ལགས་སོ། ད་ཡང་དེ་རིང་འདི་ནས་མར་ཡང་ཨ་ཏི་ཤ་བསྟན་འཛིན་ཕུན་ཚོགས་ལགས་ཀྱིས་བརྩམས་གནང་བའི་བོད་ལ་གཟིགས་སྐོར་སྐུ་ཚབ་མཐའ་མའི་ལོ་རྒྱུས་ཟེར་ཞིག་འདུག་ག། འོ་དེའི་ནང་ནས་ཨ་ནི་ཡང་བོད་ཅིག་མར་ཀློག་ཆོག་པ་ཅིག་ཞུ་ཡས་ཡིན། ད་ཁ་སང་སྔོན་མ་དེ་ག་རེ་ཆགས་པ་རེད་ཟེར་ན། ཨ་ནི་སྐུ་ཚབ་རྣམ་པ་ཚོ་གཏན་འཁེལ་ག་འདྲས་བྱུང་པ། གཏན་འཁེལ་ཟེར་ན་རེད། ད་དེ་འགན་འཁྱེར་མཁན་དེ་སུ་ཡིན་པ། ད་དེའི་ནང་ནས་གཙོ་བོ་དེ་ཨ་ནི་བཀའ་ཟུར་ཟེར་ན་འདྲ་ཁྲི་ཟུར་ར་ཆགས་ཀྱི་འདུག་ག། ཀུན་བདེ་གླིང་འོད་ཟེར་རྒྱལ་མཚན་མཆོག། ཨ་ནི་ཁོང་ག་རེ་བྱས་ནས་སྐུ་ཁ་སོགས་དགུང་ལོ་70་ཟེར་རེད་འདུག་ག། ཨ་ནི་ཁོང་དམིགས་བསལ་གྱིས་ག་རེ་བྱས་ནས་ཕེབས་དགོས་ཆགས་པ་རེད། ཚོགས་གཙོ་རེད་བ། སྐུ་ཚབ་ཚོགས་པའི་ཚོགས་གཙོ་ག་རེ་བྱས་ཆགས་པ་རེད་ཟེར་ཡས་ཀྱི་རྒྱབ་ལྗོངས་འདི་སྒང་ནས། ཨ་ནི་ད་གཙོ་བོ་དེ་བོད་ནས་ད་ལྟ་འབའ་བ་ཁ་ཟེར་རེད། དེ་ད་བྱས་སོང་། འབའ་བ་དེ་ཕུན་ཚོགས་དབང་རྒྱལ་བྱས། འབའ་བ་ཕུན་ཚོགས་དབང་རྒྱལ་ལགས་དང་། ད་ག་ནང་བཞིན་ང་ཕོད་ངག་དབང་འཇིགས་མེད་ལགས། ཁོང་རྣམ་པ་གཉིས་ཀ་གིས་ཨ་ནི་ད་ལྟ་སུད་སི་ལ་བཞུགས་པའི་སྟག་འཚེར་ཚེ་ཕུན་ལགས་བརྒྱུད་བྱས། ཨ་ནི་ག་རེ་འདུག་ཟེར་དུས། ད་གང་ལྟར་གཞུང་ཞབས་རྙིང་པ་དེ་འདྲ་བཏང་ཤོག་གསུང་བའི་གི་གནས་སྟངས་དེ་རེད། བྱས་ཙང་དེའི་ནང་ནས་ད་རྙིང་གྲས་དེ་ཨ་ནི་ད་སྐུ་ངོ་ཀུན་བདེ་གླིང་ལྷག་ཧ་ལམ་མེད་པའི་བཟོ་འདྲ་བ་ཡིན་པ་རེད། ཡིན་པ་འདྲ། ག་རེ་ཟེར་ན་སྐབས་དེ་དུས་དེ་ད་བཀའ་ཤག་ཡིན་པ་ཡིན་ན་ལས་བདུན་པ་རེད་འདུག་བ། བདུན་པ་རེད་བརྒྱད་པ་ཞིག་བཀའ་ཤག་སྐབས་བདུན་པ་རེད་བརྒྱད་པ་རེད་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེའི་དུས་ཚོད་དེ་ལ་ཡིན་པ་ཡིན་ན་ད་ཧ་ལམ་དེ་སྔོན་གྱི་བོད་ཀྱི་ད་ཟེར་ན་འདྲ་བོད་གཞུང་གི་འཛིན་སྐྱོང་ནང་ལ་ད་དེ་འདྲའི་ལས་གནས་མཐོ་པོ་ཟིན་གནང་མཁན་ཧ་ལམ་དེ་ནི་མེད་པ་འདྲ། འོ་ད་དེ་འདྲ་ཡིན་པ་འདྲ། ད་གང་ལྟར་དེ་བྱས་བྱས་གནས་བབ་དེ་འདྲ་ཞིག་སྒང་ནས་ཨ་ནི་ད་མི་འགྲོ་གི་ནང་ལ་ཨ་ནི་སུ་ཕེབས་བྱས་པ་རེད་ཟེར་ན། གཙོ་བོ་དེ་བཀའ་ཟུར་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་ཚོགས་གཙོ་བྱས། ཨ་ནི་ཚོགས་གཞོན་ཁོ་ཨ་ལགས་འཇིགས་མེད་ལགས་བྱས་བྱས་ཁོང་རྣམ་པ་གཉིས་ཀྱིས་གཙོ་བོ་བྱས་བྱས་འདུག་སེ་ཕེབས། ད་གང་ལྟར་རྣམ་པ་ཚོ་མི་དྲུག་ཡོད་པ། འོ་འདུག་སེ་བྱས་བྱས་ཕེབས་པའི་གི་གནས་སྟངས་རེད། བྱས་ཙང་ག་ད་དེ་ཕེབས་མ་ཕེབས་གོང་ལ་ད་འཆར་གཞི་མང་པོ་ཡོད་རེད་པ། ཕྱག་ལས་ག་འདྲ་ཞིག་ཡིན་ན་འཆར་གཞི་མང་པོ་ཡོད་རེད། ཨ་ནི་དམིགས་ཡུལ་ག་རེ་རེད་པས། ག་རེ་བྱས་ནས་ཕེབས་ཀྱི་ཡོད་རེད། རྡོག་རྡོག་རིལ་རིལ་ཕ་གིར་གནང་ཡས་ག་རེ་རེད་པས་ཟེར་ཡས་ཀྱི་གནས་ཚུལ་དེ་ཚོ་ད་གོ་དེ་ནས་མར་ཁ་སང་ཞུས་ཡོད་རེད། གཙོ་བོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ག་རེ་གནང་ཡོད་རེད། རྩ་དོན་13། རྒྱལ་བ་རིན་པོ་ཆེ་དོན་ཚན་13་གྱི་ཅིག་གསུངས་འདུག་ག། དོན་ཚན་13་ཇི་མ་ཇི་བཞིན་དེའི་ནང་ལ་གསུངས་མི་འདུག་སྟེ། གང་ལྟར་དོན་ཚན་13་ཅན་གྱི་དེ་འདྲ་ཞིག་གསུངས་ཡོད་པ་བྱས། ཨ་ནི་སུ་སུ་ཐུག་དགོས་མིན་དེ་ལ་ཡང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ང་ཕོད་ངག་དབང་འཇིགས་མེད། འབའ་བ་ཕུན་ཚོགས་དབང་རྒྱལ། པཎ་ཆེན་རིན་པོ་ཆེ་ཁོང་རྣམ་པ་གསུམ་མཇལ་ཡས་ལ་སློབ་སྟོན་ཞུ་དགོས་ཡས་ཀྱི་གནས་བབ་འདི་འདྲ་གསུངས་འདུག་བ། ཨ་ནི་བོད་ནང་ལ་ཁོར་ཡུག་དང་བོད་པའི་སྐད་ཡིག་སྦྱང་དགོས་ཡས་ཀྱི་དེ་འདྲ་རེད། ད་ག་ནང་བཞིན་བཀའ་ཤག་ཡང་ལྷན་རྒྱས་འཛོམས་བྱས། ད་བཀའ་ཤག་ནང་ནས་སྐབས་དེ་དུས་ད་བཀའ་ཁྲི་དེ་སྐུ་ངོ་འཇུ་ཆེན་ཐུབ་བསྟན་བྱས། ད་ག་ནང་བཞིན་བཀའ་ཟུར་བཀའ་བློན་གཞན་པ་གཅིག་དེ་ད་ལྟ་བསྟན་འཛིན་དགེ་བྱེད་ལགས་རེད་འདུག་བ། འོ་ད་ཁོང་རྣམ་པ་གང་ལྟར་འདུག་སེ་ཡང་ཟུར་དུ་འཛོམས་བྱས། ཨ་ནི་བཀའ་ཤག་གི་དོན་ཚན་བརྒྱད་སྤྲད། དོན་ཚན་བརྒྱད་ཀྱི་ནང་ནས་ཡང་ཟུར་བཞག་གི་ཡི་གེ་ཟེར་བ་དོན་ཚན་བཞི་བྱས་བྱས། མདོར་ནས་བཤད་ན་ད་འདུག་སེ་བྱས་བྱས་དོན་ཚན་མང་པོ་ཞིག་བསྣམས་བྱས་དོན་ནི་ཕེབས་བྱས། དེ་ཕེབས་པའི་གི་གྲ་སྒྲིག་བརྒྱུད་རིམ་ག་རེ་ག་རེ་ག་རེ་བྱུང་མེད་དེ་ཁ་སང་ཞུས་ཟིན་པ་བྱས། ད་དེ་རིང་ག་རེ་རེད་ཟེར་ན། སྐུ་ཚབ་ཚོའི་ཕྱག་འཁྱེར་སྐོར་རེད། འོ་ད་སྐུ་ཚབ་ཚོ་ཕར་ཕེབས་དུས་ལག་འཁྱེར་ག་འདྲས་འཁྱེར་དགོས་རེད་ཟེར། ད་དེ་ང་ཚོ་ཅིག་ག་དུས་ཡིན་པ་ཡིན་ན་མང་པོ་ཅིག་མགོ་ཡ་མ་ཚོམ་མཁན་མང་པོ་ཡོད་བསྡད་པ་རེད། འོ་ཡ། ད་དེ་དང་གླེང་གཞི་ཡང་མང་པོ་མང་པོ་ཡོད་བསྡད་པ་རེད་བ། ཁ་ཤས། བྱས་ཙང་ད་དེ་ཡང་དེ་རེད། ད་དེ་རིང་དེ་ནས་མར་ཅིག་ཞུ་གི་ཡིན་ད། སྐུ་ཚབ་ཚོའི་ཕྱག་འཁྱེར་ལག་འཁྱེར་སྐོར་ས། ག་རེ་ཕྱག་འཁྱེར་སྐོར། སྐུ་ཚབ་ཚོའི་ཕྱག་འཁྱེར་སྐོར་བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་མཆོག་གི་སྐུ་ཚེའི་ལོ་རྒྱུས་ནང་། ད་དཔེ་དེབ་ནང་ག་རེ་བྱས། ཕྱག་འཁྱེར་གྱི་ཐད་ཐུགས་སྣང་གནང་དགོས་པ་ཡིན་ཅིང་ས། རྒྱ་གར་ནས་ལག་འཁྱེར་སེར་པོ་བླངས་པའི་ཐོག་ཧོང་ཀོང་བར་དབྱིན་ཇིའི་གཞུང་གི་ཐོངས་མཆན་ལེན་དགོས་པ་དང་། ཧོང་ཀོང་ནས་རྒྱ་ནག་གཞུང་གི་ལག་འཁྱེར་སེར་པོ་ལ་ངོས་ལེན་མི་བྱེད་ཀྱང་། རྒྱ་ནག་གི་དམིགས་བསལ་མི་སྣ་གལ་ཆེར་ངོས་འཛིན་གྱིས་ཤོག་བུ་གསར་པ་རེ་སྤྲད་དེ་སྣེ་ལེན་པས་འགན་འཁུར་སྣེ་ཁྲིད་ཞུ་གི་རེད་བྱས་བྱས་དེ་འདྲ་ཞིག་གསུངས་འདུག་ག། ད་དེ་ཁོང་འཇུ་ཆེན་ཐུབ་བསྟན་གྱི་ཕྱག་དེབ་ནང་ལ་གསལ་བཞག་བྱས་པ་རེད། ད་དེའི་ནང་ལ་མཐོང་བའི་དེ་ག་རེ་ཡོད་པ་རེད་ཟེར་ན། ལག་འཁྱེར་གྱི་སྐོར་དེ་དཔེ་ཁྱད་མཚར་ཞེ་པོ་ཅིག་རེད་འདུག་ག། ག་རེ་རེད་ཟེར་ན། ཨ་ནི་རྒྱ་གར་ནས་ལག་འཁྱེར་སེར་པོ་འཁྱེར་འགྲོ་གི་རེད་བྱས་པ་རེད་པ། རྒྱ་གར་ནས་ལག་འཁྱེར་སེར་པོ་གི་ཐོག་ནས་ཧོང་ཀོང་བར་ལ་དབྱིན་ཇི་གཞུང་གི་ཐོངས་མཆན་བྱས། དེ་ནས་ཧོང་ཀོང་ནས་ཨ་ནི་ལག་འཁྱེར་དེ་སྒང་ལ་དབྱིན་ཇི་གི་དེ་བརྒྱབ། ཨ་ནི་ཧོང་ཀོང་ནས་རྒྱ་ནག་གཞུང་གིས་ཨ་ནི་ག་རེ་རེད་ཟེར་ན། ལག་འཁྱེར་སེར་པོ་ལ་ངོས་ལེན་བྱེད་ཀྱི་མེད་ན་ལས། ཨ་ནི་ག་རེ་ཡོད་རེད་ཟེར་ན། དམིགས་བསལ་གྱི་ཨ་ནི་མི་སྣ་གལ་ཆེར་ངོས་འཛིན་གྱི་ཤོག་བུ་རེ་སྤྲད་ཀྱི་ཡོད་རེད་བྱས་བྱས་དེ་རེད་འདུག་བ། བྱས་ཙང་དེ་ཁེ་རེད་ལབ་བསྡད་པ། ད་དེའི་སྐབས་སྔོན་མ་གི་རྣམ་པ་ཚོས་དེ་འདྲ་ལེན་ཡོད་མེད་དེ་ཧ་གོ་ཡི་མི་འདུག། ད་དེ་ཨ་ལ་རྗེས་སླེབས་དགོས་རེད། ཅེས་སོགས་སྐུ་ཚབ་ཚོར་གསུང་སྐོར་འཁོད་འདུག་ཀྱང་། འོ་ད་དེ་འདྲས་འདུག་བྱས་རྗེས་དཔེ་ཆ་ག་རེ་རེད་ཟེར་ན་ཁོང་རང་གི་ལོ་རྒྱུས་ནང་ལ་ག་རེ་བྲིས་ཟེར་ན། རྒྱ་གར་ནས་ཧོང་ཀོང་བར་ལ་ལག་འཁྱེར་IC་ཟེར་དེ་རེད། དེ་ལ་བྱས་ཧོང་ཀོང་གི་དེ་སི་ཊེམ་དེ་ཁེ་བི་ཟ་དེ། ཨ་ནི་དེ་ནས་རྒྱ་ནག་གི་ལག་འཁྱེར་སེར་པོ་ངོས་ལེན་མ་བྱས་དུས་ག་རེ་བྱེད་ཀྱི་ཡོད་ཟེར་དུས་ལག་འཁྱེར་གཞན་པ་ཅིག་གལ་ཆེའི་མི་སྣ་བརྩིས་ཏེ་ཤོག་བུ་ཅིག་སྤྲད་ཀྱི་རེད། ད་དེ་ཨ་ནི་བྲིས་རེད་བྱས་པ་དེ་འདྲ་ཅིག་འཁོད་བཞག་ཡི་གེ་དེ་ནང་ལ། ཡིན་པ་ཡིན་ན་ལས་དོན་དངོས་ཐོག་སྐབས་དེར་སྐུ་ཚབ་ཚོར་ཕྱག་འཁྱེར་སྐོར་མཛད་དཀའ་ཆེན་པོ་བྱུང་བ་རེད། འོ་ད་མདོར་ནས་བཤད་ན། སྐབས་དེ་དུས་ད་སྐུ་ངོ་འཇུ་ཆེན་ཐུབ་བསྟན་ལགས་དེབ་ནང་ལ་དེ་འདྲ་ཅིག་བཤད་བཞག་འདུག་སྟེ། དོན་ངོ་མ་གི་ཐོག་ལ་དཀའ་ངལ་ག་རེ་བྱས་པ་རེད་ཟེར་ན། སྐུ་ཚབ་ཚོ་ལ་ལག་འཁྱེར་གྱི་སྐོར་ལ་དཀའ་ངལ་ཆེན་པོ་འཕྲད་པ་རེད་ཟེར་བྱས་དེ་རེད། ཧོང་ཀོང་ནས་རྒྱ་ནག་ལ་འགྲོ་སྐབས་སྐུ་ཚབ་ཚོར་ཕྱག་འཁྱེར་ག་འདྲ་དགོས་མིན་སྐོར་ཐག་གཅོད་ལམ་སྟོན་གསལ་པོ་མེད་སྟབས། རྒྱ་ནག་གི་མི་སེར་སྤྱི་མཚུངས་ཡིན་པ་ལྟར་གྱི་ལག་འཁྱེར་ངོས་ལེན་གྱིས་ཕེབས་གྲབས་གནང་བ་རེད་ཟེར། འོ་དེ་རེད་ད། ད་མགོ་ལོག་ཅིག་དེ་རིང་བཙལ་འགྲོ་བྱེད་དགོས་པ་ག་རེ་རེད་ཟེར་ན་བྱས་པ་རེད། ད་སྐབས་དེ་དུས་ཀྱི་ཨ་ནི་ཧོང་ཀོང་ནས་རྒྱ་ནག་ལ་འགྲོ་ཡས་ཀྱི་ལག་འཁྱེར་ཅིག་སྤྲད་ཀྱི་རེད། ཤོག་གུ་གསར་པ་ངོས་འཛིན་ཅིག་བྱེད་ཀྱི་རེད་བྱས་རྗེས་སྐུ་ངོ་ག་ཟེར་རེད་དེ་ལས་ཡ། འཇུ་ཆེན་ཐུབ་བསྟན་ལ་དེབ་ནང་ལ་བསགས་བཞག་ཟེར་ན་དོན་ངོ་མའི་སྟེང་ལ་དཀའ་ངལ་ཆེན་པོ་བྱུང་བ་རེད། དེ་ག་རེ་རེད་ཟེར་ན། ཨ་ནི་ཧོང་ཀོང་ནས་རྒྱ་ནག་ལ་འགྲོ་སྐབས་སྐུ་ཚབ་ཚོ་ཨ་ནི་ལག་འཁྱེར་ག་འདྲ་དགོས་མིན་གྱི་ལམ་སྟོན་ག་ཡ་དགོས་ཅིག་གསལ་པོ་ཡོད་མ་རེད། དེ་རེད། རྒྱ་ནག་གི་དེ་འདྲ་ཡིན་ཙང་རྒྱ་ནག་གིས་ག་རེ་སྤྲད་པ་རེད། རྒྱ་ནག་གི་མི་སེར་སྤྱི་མཚུངས་ཡིན་པ་ལྟར་གྱི་ལག་འཁྱེར་ངོས་ལེན་གྱིས་ཕེབས་གྲབས་གནང་བ་རེད། ག་རེ་ཟེར་ན་ད་ཕར་ཕེབས་མཁན་དེ་ཚོ་ལ་ངོས་འཛིན་ལག་འཁྱེར་ག་འདྲ་ཅིག་དགོས་མིན་གྱི་འཆར་གཞི་ཅི་ཡང་མེད། ལམ་སྟོན་ཅི་ཡང་མི་འདུག་བ། གསལ་པོ་ཅིག་ལག་འཁྱེར་འདི་འདྲ་ཅིག་དགོས་པ་རེད་ཟེར་བྱས་མེད་དུས་འདི་ག་རེ་བྱས་པ་རེད་ཟེར་ན་ད་ག་རེ་ཟེར་བ་རེད། དེ་རེད། རྙོག་དྲ་ཆེན་པོ་ཞིག་ལྷག་འཕྲོ་བྱས་པ་རེད། ག་རེ་རེད་ཟེར་ན་རྒྱ་ནག་གི་སྐུ་ཚབ་ཚོགས་པ་ཚང་མ་རྒྱ་ནག་གི་མི་སེར་ཡིན་པའི་ཁུལ་བྱས་རྗེས་ད་ག་རང་ཤོག་བུ་སྤྲད་རྩིས་བྱས་པ་རེད། སྟབས་ལེགས་པ་ཞིག་ལ་སྐུ་ཚབ་ཚོས་སྐབས་མཚམས་དེར་དོ་སྣང་བྱུང་ནས་སྐུ་ཚབ་སྔ་མ་ཚོ་ལྟར་ཕྱག་འཁྱེར་སྤྱི་མཚུངས་དགོས་ཞེས་ཨུ་ཚུགས་མཐར་སྐྱེལ་གནང་རྐྱེན་ས་མཐའ་མ་དེ་འདྲའི་ནོར་འཁྲུལ་ཚབས་ཆེན་ནམ་ཞབས་འདྲེན་མ་བཞག་ཙམ་བྱུང་བ་རེད། བྱས་ཙང་ད་སྐབས་དེ་དུས་ག་རེ་བྱས་པ་རེད་ཟེར་ན། དངོས་གནས་བྱས་ན་ལག་འཁྱེར་དེ་འཁྱེར་བྱས་ཨ་ནི་ག་རེ་ཟེར་དགོས་རེད་པས། སྐུ་ཚབ་ག་རེ་ཟེར་ལག་འཁྱེར་དེ་ལ་ཡང་ལམ་སྟོན་གསལ་པོ་མེད་དུས་ཨ་ནི་མགོ་ལོག་རྩེ་གི་མཚམས་དེ་སླེབས་འགྲོ་སླེབས་འགྲོ་བྱས་པ་རེད་དེ། ཡིན་པ་ཡིན་ན་ལས་ད་སྐབས་དེ་དུས་ཨ་ནི་སྐུ་ཚབ་དེ་ཚོ་གིས་ད་ལག་འཁྱེར་དེ་ལ་སྐྱོན་ཡོད་པ་དོ་སྣང་བྱུང་བྱས་ཨ་ནི་ཨུ་ཚུགས་མཐའ་སྐྱེལ་གྱི་སྔོན་མ་ནང་ད་སྐུ་ཚབ་སྔ་མ་ཚོ་ནང་ད་གི་ཨ་ནི་ལག་འཁྱེར་དགོས་བྱས་བྱས་ཨུ་ཚུགས་བརྒྱབ་ནས་ཕྱིན་པ་རེད། དེ་ཡིན་དུས་ནོར་འཁྲུལ་ཚབས་ཆེན་མ་བྱུང་ཙང་ཞབས་འདྲེན་མ་ཞུས་ཙང་ཆགས་པ་རེད། མདོར་ནས་བཤད་ན་ད་སྐབས་དེ་དུས་ཀྱི་ག་རེ་ཟེར་དགོས་རེད། བཀའ་ཤག་གི་ཡང་ལམ་སྟོན་ངེས་ཅན་མེད་པ་གཅིག་བྱས། གཉིས་པ་དེ་གྲ་སྒྲིག་ཡིན་པ་ཡིན་ན་ཇི་མ་ཇི་བཞིན་མེད་པ། ད་དེ་ཚོ་དངོས་གནས་བྱས་ན་རྒྱལ་ཁབ་ཅིག་གི་རྩ་དོན་གྱི་གནས་ཚུལ་རེད་བ། ག་རེ་རེད་ཟེར་ན་དེ་ལོ་རྒྱུས་ལས་ང་ཚོ་གི་དཔེར་ན་སྐུ་ངོ་ཞྭ་སྒབ་པ་གི་དེབ་དེ་ག་རེ་ཟེར་རེད། ལག་དེབ་དེ་ཚོ་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་བ། འཛམ་བུ་གླིང་རང་བཙན་སྒྲུབ་བྱེད་ཀྱི་དེ་ཚོ་ཡོད་རེད། ད་དེ་འདྲ་ཡིན་དུས་འདི་ཚོ་ལས་ད་ལོ་རྒྱུས་ཀྱི་སྒང་ནས་སློབ་གསོ་ཡོད་པ་རེད། ད་ཡིན་པ་ཡིན་ན་འདི་ཚོ་ལ་གྲ་སྒྲིག་གི་ཆ་ནས་གཏིང་རིང་པོ་མ་བྱུང་བ་ཡིན་ན་ར་ཞིབ་ཚགས་མ་བྱུང་བའི་གནས་སྟངས་དེ་རེད། ཇི་ལྟར་ང་ཚོ་གྲ་སྒྲིག་ཟེར་ན་འཆར་གཞི་སྒྲིག་དུས་འཆར་གཞི་ལ་རིགས་མང་པོ་ཡོད་རེད་བ། འཆར་གཞི་ཆེ་མ་སི་ཊར་པི་ལན་སི་གཅིག་སྒྲིག་གི་རེད་བ། ཨ་ནི་གཉིས་པ་དེ་ལ་ག་རེ་ཡོང་གི་རེད་ཟེར་དུས་ཞིབ་ཕྲ་གི་འཆར་གཞི་སྒྲིག་གི་རེད། ཞིབ་ཕྲ་གི་འཆར་གཞི་ནང་ལ་འཆར་གཞི་ཀ་དང་ཁ་འོ་དེ་འདྲ་གཅིག་མེད་ན་གཉིས་ཡིན། ད་ལན་འདི་བྱུང་ན་འདི་རེད། འདི་མ་བྱུང་ན་འདི་འགྲོ་དགོས་རེད་ཟེར་བྱས་འཆར་གཞི་དངོས་གནས་བྱས་ན་ཞིབ་ཕྲ་དགོས་རེད། ད་འདི་ཚོ་59 60་ར་གྲངས་དུས་ག་ཟེར་40 30་སོ་གྲངས་ཡ་དེ་འདྲ་གི་དུས་ཚོད་མ་རེད་བ། དེ་ཉམས་མྱོང་ཡོད་བསྡད་པའི་དུས་ཚོད་དེ་ཁ་ལ་སྐུ་ཚབ་ཐེངས་མ་ས་གསུམ་ཕྱིན་ཚར་བ་རེད་བ། ད་དེ་བཞི་པ་གི་སྐབས་དེ་ལ་ཡིན་པ་ཡིན་ན་ལག་འཁྱེར་ག་འདྲ་ལེན་མིན་གྱི་ལམ་སྟོན་གསལ་པོ་མེད་པ། འོ་དེ་འདྲ་མགོ་ལོག་རྩེ་འགྲོ་ཞབས་འདྲེན་མ་ཞུས་ཙམ་བྱས་པ་རེད་བྱས་པ་རེད། དེ་ག་འདྲ་རེད། དེ་ཡང་ང་ཚོ་ཧོང་ཀོང་དུ་འབྱོར་རྗེས་རྒྱ་མི་སྣེ་ཤན་པ་གསར་ཁང་གི་ལས་བྱེད་ཡིན་པ། ལིའུ་ཡིས་གུས་ལ་སྐུ་ཚབ་རྣམས་རྒྱ་ནག་ལ་ཕེབས་རྒྱུའི་ཐད། ལག་འཁྱེར་བཟོ་རྒྱུར་སྐུ་ཚབ་རྣམ་པའི་སྐུ་པར་རེ་དགོས་ལུགས་ཟེར་བ་དང་སྤྲད་པ་ཡིན། བྱས་ཙང་ད་ཕ་གིར་ཁོ་ཚོ་ཧོང་ཀོང་ལ་འབྱོར་རྗེས་རྒྱ་ནག་གི་སྣེ་ཤན་པ་ཟེར་དུས་ད་སྣེ་ལེན་ཞུ་མཁན་ཁོ་གི་གསར་ཁང་ཟེར་དུས་ཤིན་ཧྭ་གསར་ཁང་རེད་ཤག་ག་དུས་ཡིན་ན་རྒྱ་ནག་གི་མི་ལ་འབྲེལ་བ་བྱེད་དུས་ཤིན་ཧྭ་གསར་ཁང་གི་མི་དེ་ག་དུས་ཡིན་ན་བེད་སྤྱོད་བཏང་གི་རེད་བྱེད་ཀྱི་འདུག་བ། བྱས་ཙང་ལས་བྱེད་ཡིན་པ་ལིའུ་ཡིས་བྱས་པར་ད་ལིའུ་ཟེར་ཁོས་ག་རེ་བྱས་རེད། ཨ་ནི་ད་ཀྱི་སྐུ་ཚབ་རྣམ་པ་ཚོ་རྒྱ་ནག་ལ་ཕར་ཕེབས་ཡས་ཀྱི་ཨ་ནི་ཡིག་ཆ་བཟོས་པ་ལ་ལག་འཁྱེར་བཟོ་ཡས་ལ་ག་རེ་དགོས་རེད། པར་རེ་དགོས་ཟེར་ལབ་སོང་། དེ་ཡིན་དུས་པར་དེ་སྤྲད་པ་ཡིན་བྱས་པ་རེད། ཉི་མ་འགའ་ཤས་ཀྱི་རྗེས་ལ་རྗེས་དེ་ཚེས་18་ཉིན་ཉིན་གུང་ཙམ་ལ་ང་ཚོ་གནམ་ཐང་ལ་ཐོན་ཁར་སྐུ་ཚབ་ཚོར་རྒྱ་ནག་གི་མི་སེར་རྒྱལ་ཁབ་ཀྱི་ལག་འཁྱེར་ID་རྒྱབ་ཤ་དམར་པོ་རྒྱ་སྟག་སྐར་མ་ལྔ་བཅས་ཡོད་པ་རེ་གུས་པར་སྤྲད་བྱུང་ཟེར། ད་ཁོ་རང་ལས་ཨ་ནི་ད་གནམ་གྲུ་ཐོན་ཁ་དེ་ལ་ག་རེ་བྱས་པ་རེད། ཉི་མ་ད་པར་སྤྲད་ནས་ཉིན་གུང་ཙམ་ལ་ཉི་མ་འགའ་ཤས་ཀྱི་ཚེས་18་ཀྱི་ལ་རེད་བ་བྱས་པ་ད། ཉིན་གུང་ཙམ་ལ་ཨ་ནི་ང་ཁོ་རང་ཚོ་གནམ་གྲུ་ཐང་ལ་ཕར་ཐོན་པའི་སྐབས་དེ་ལ་ད་རྒྱ་མི་གིས་སྲིད་ཇུས་ཅིག་བཏིང་བ་རེད་ད། ཁ་ཐུག་དེ་ལ་ཐོམ་ཤ་ཅིག་གཡོག་བྱས་བཏང་དགོས་ས་བ་རེད་ད། ཁོ་ཚོ་ལྐུགས་ཚོད་ཚོད་ལ་ཡོང་གི་འདུག་བཏང་དགོས་བསམ་པ་རེད་བ། དེ་འདྲ་ཡིན་དུས་དངོས་གནས་བྱས་ན་དང་པོ་ནས་ང་ཚོ་ལག་འཁྱེར་ག་རེ་སྤྲད་ཀྱི་ཡོད་མེད་ད་དེ་ཚོ་ད་རྒྱ་མི་གཞུང་ཚབ་ལྡི་ལི་གཞུང་ཚབ་ནས་གསལ་པོ་ཅིག་ད་ཧ་གོ་དགོས་ཡས་འདྲ་བོ་ཞིག་རེད་བ། ད་དེ་འདྲ་ཡིན་དུས་ཁོ་རྒྱལ་ཁབ་གཉིས་ཀྱི་རྩ་དོན་ངམ་འགྲོ་དུས་འོ་ད་ལས་ཀ་འགའ་ཤས་འོ་དེ་འདྲ་རེད། བྱས་ཙང་ཐོན་ཁར་སྐུ་ཚབ་ཚོར་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་ལག་འཁྱེར་ID་དེ་ག་རེ་རྒྱབ་ཤ་དམར་པོ་རྒྱབ་པ་ཟེར་ད་ང་ཚོ་དེ་ཧ་གོ་ར་བ་སྐར་མ་ལྔ་ཅན་ཡོད་པ་འོ་དེ་སྤྲད་སོང་། དེར་ལྟ་དུས་སྐུ་ཚབ་རྣམས་རྒྱ་ནག་གི་མི་སེར་ཡིན་པ་དང་ཤིས་ཙང་བོད་ཞེས་ཁོངས་གཏོགས་ཡིན་པ་བཅས་གསལ་པོ་འཁོད་པ་མཐོང་སྐབས་ཧ་ལས་བྱུང་ཟེར། ད་དེབ་སྒང་ལ་ཁོ་ཚོ་བོད་པ་ཡིན་པ་དང་དེ་རྒྱ་ནག་ཁོངས་གཏོགས་ཡིན་པ་འདི་འདྲ་མཐོང་དུས་ཧང་སངས་སོང་། གུས་ནས་དེའི་སྐོར་ལམ་སེང་སྐུ་ངོ་ཀུན་བདེ་གླིང་ལ་སྙན་སེང་ཞུས་པ་ཡིན། ད་ཁོ་ཚོ་གནམ་གྲུ་འགྲོ་དུས་ཕར་འགྲོ་ཁ་ལ་ཨ་ནི་ཀུན་བདེ་གླིང་ལ་སྙན་སེང་ཞུས་དུས་སྐུ་ངོ་ཡང་ཧང་སངས་ནས་སྤྱན་ཆེན་པོ་ཞིག་གཟིགས་ཀྱི་འདུག་ད་མིག་ཆེན་པོ་ཞིག་ད་ག་ནས་བསྡད་ཤག་ཅག་རེད། ངས་ཞུས་པ་དེ་དོན་ཏག་ཏག་ཡིན་མིན་བསམ་འཕེལ་ལགས་ལ་སྐད་ཆ་དྲི་དགོས། དེ་ལྟར་མིན་ན་དོན་མེད་རྙོག་དྲ་བཟོས་ན་ཆོ་ཡོད་མ་རེད་ཅེས་གསུངས་བྱུང་། བྱས་ཙང་ཨ་ནི་ཁོ་རང་གིས་ག་རེ་ཟེར་སོང་། ཨ་ལ་ཁྱེད་རང་གིས་བཤད་པ་དེ་བདེན་པ་ཡིན་མེད་ཏག་ཏག་ཡིན་མེད་དེ་ཨ་ནི་སྐུ་ངོ་བསམ་འཕེལ་ལགས་ལས་ད་ཉེ་ཆར་གྲོངས་སོང་ང་། ཁོང་ལ་ཨ་ནི་སྐད་ཆ་ཅིག་དྲི་དགོས་ཟེར་བྱས་ཁོང་དབྱིན་ཇི་མཁྱེན་འདི་བྱེད་དགོས་རེད་ཞིབ་ཕྲ་ཅིག་དྲི་དགོས་ཟེར་བྱས་འདི་འདྲས་ཅིག་གསུངས་སོང་། ལམ་སེང་ཕྲན་ནས་བསམ་འཕེལ་ལགས་ལ་ལག་འཁྱེར་བསྟན་པས་ཁོང་ཡང་མཐོང་ཚུལ་གཅིག་པ་བྱུང་བ་སྐུ་ངོ་ལ་དེ་དོན་སྙན་སེང་ཞུས་པ་ཡིན། བྱས་ཙང་ད་ཁོང་རྣམ་པ་གཉིས་ཀ་གིས་ཨ་ནི་ད་དེའི་ཐོག་ལ་རྒྱ་མི་གི་ཁོངས་གཏོགས་ཡིན་པ་དང་མང་པོ་བརྒྱབ་པ་འདི་གནས་ཚུལ་དེ་རྦད་དེ་སྐུ་ངོ་ལ་ལམ་སང་ཞུས་པ་ཡིན་ཞེས་པ་རེད། འོ་འདུག་ཞུས་སོང་སྙན་སེང་ཞུས་པ་ཡིན། སྐུ་ངོ་ནས་སྐུ་ཚབ་རྣམས་འཕྲལ་འཛོམས་གནང་བ་དེའི་ཐོག་ང་ཚོའི་ལངས་ཕྱོགས་ཇི་ལྟར་བཟུང་རྒྱུ་དེ་བཀའ་བསྡུར་གནང་བར། ད་སྐུ་ངོ་གིས་ག་རེ་བྱས་ད་སྐུ་ཚབ་དེ་ཚོ་དེ་འཛོམས་བྱས་ད་ང་ཚོ་གི་ལངས་ཕྱོགས་ག་རེ་བྱེད་ཀྱི་པཱ་སི་པོར་དེ་གི་ལག་འཁྱེར་དེ་དོན་དག་ལ་ང་ཚོ་ད་ག་རེ་བྱེད་ཀྱི་ཡིན་པས་བྱས་བྱས་གོ་བསྡུར་གནང་བྱས་ག་རེ་བྱས་པ་རེད་ཟེར་ན། འཇིགས་མེད་རིན་པོ་ཆེ་དང་ཨ་ལགས་འཇིགས་མེད་རིན་པོ་ཆེ། སྐལ་ལྡན་ལགས། གྲའུ་དཔོན་གསུམ་ནས་བཀའ་ཤག་ནས་ལག་འཁྱེར་སྐོར་ལམ་སྟོན་གསལ་པོ་མེད་སྟབས། སྐུ་ཚབ་གོང་མ་རྣམས་ཀྱིས་ཀྱང་ལག་འཁྱེར་དེ་ལྟར་བསྣམས་ནས་ཕེབས་ཡོད་སྲིད་ཀྱི་རེད་བྱས་པ་རེད་ད། འོ་ད་དེ་ནི་ཟ་ར་བི་རེ་ལས་ཀ་གཅིག་དེ་ནི་མགོ་ལོག་རྩེ་འགྲོ་རྩེ་འགྲོ་བྱས་པ་རེད། ག་རེ་བྱས་པ་རེད་ཟེར་ན། གཅིག་ནས་འཇིགས་མེད་རིན་པོ་ཆེ་གཅིག་བྱས། ཨ་ལགས་འཇིགས་མེད་བྱས། ཨ་ནི་སྐལ་ལྡན་ལགས་བྱས། གྲའུ་དཔོན་གསུམ་གྱིས་ག་རེ་ལབ་པ་རེད་ཟེར་ན། བཀའ་ཤག་ནས་ང་ཚོ་ལ་ལམ་སྟོན་གསལ་པོ་ཅང་ཡོད་མ་རེད། ལག་འཁྱེར་ག་རེ་འཁྱེར་ཡོད་མེད། བྱས་ཙང་སྐུ་ཚབ་གོང་མ་རྣམས་ཀྱིས་ཀྱང་ལག་འཁྱེར་དེ་ལྟར་བསྣམས་ནས་ཕེབས་ཡོད་སྲིད་ཀྱི་རེད་བྱས་པ་རེད། ད་འབོ་རྒྱག་འགྲོ་རྒྱག་འགྲོ་གི་ཚད་སླེབས་ཡོད་རེད། འོ་དེ་ཚོ་གི་ཚད་སླེབས་ཡོད་རེད། ད་ག་རེ་བྱས་པ་རེད། ད་སྔོན་མ་སྐུ་ཚབ་དེ་ཚོ་ཡང་འོ་དེ་འདྲའི་བྱས་བྱས་ཕེབས་ཡོད་སྲིད་ཀྱི་རེད། ད་རེད། ང་ཚོས་ཀྱང་དེ་ལྟར་འཁྱེར་ནས་ཕེབས་ན་ཨོ་ཙམ་མེད་ཚོ་ཞེས་བརྗོད་སོང་། བྱས་ཙང་ང་ཚོས་ཡང་འདུག་བྱས་བྱས་འཁྱེར་ནས་ཕྱིན་ན་ཨ་ནི་ཨོ་ཙམ་མེད་ཚོ་བྱས་བྱས་དེ་འདྲ་ལབ་སོང་། སྐུ་ངོ་ནས་བསྐྱར་དུ་བསམ་འཕེལ་ལགས་ང་གཉིས་ལ་ནན་འདྲི་གནང་བར། ད་དེ་འདྲ་ལབ་དུས་ད་ཁོ་ཚོ་གྲོས་བསྡུར་བྱས་པ་རེད་བ། གྲོས་བསྡུར་བྱེད་དུས་ཨ་ནི་སྐུ་ངོ་ག་རེ་ཟེར་ར་དུས་ཀྱི་འོད་ཟེར་རྒྱལ་མཚན་ལགས་ཀྱིས་ཨ་ནི་ཡང་ཁོ་གཉིས་ལ་དམིགས་བསལ་གྱིས་ང་གཉིས་ལ་བའི་ནན་འདྲི་ཟེར་དུས་སྐད་ཆ་གཟབ་ནན་དྲིས་སོང་། དྲིས་ཡོང་དུས་ལག་འཁྱེར་འདི་གཞིར་བཟུང་བྱས་ན་ང་ཚོ་རྒྱ་ནག་གི་མི་སེར་ཐོག་ནས་རྒྱ་ནག་ལ་འགྲོ་གི་ཡོད་པ་མ་རེད་དམ་ཞེས་བཀའ་སྩལ་གནང་བར། ད་ཁོ་ཚོས་སྤྲད་རྒྱུ་གི་ལག་འཁྱེར་དེ་གཞི་ལ་བཞག་ན་ཨ་ནི་ང་ཚོ་རྒྱ་མི་ཡིན་ཟེར་རྒྱ་ནག་གི་འོག་ལ་ཡིན་ཟེར་བྱས་བྱས་ལབ་ཀྱི་ཡོད་རེད་བ་བྱས་བྱས་ང་གཉིས་ལ་ཡང་བསྐྱར་བའི་ནན་པོ་བྱས་དྲིས་སོང་། ང་གཉིས་ནས་དེ་འདྲ་རང་ཆགས་ཀྱི་ཡོད་པ་རེད་ཅེས་ཞུས་པ་ཡིན་བྱས་པ་རེད་ཕ། དེ་ཞུས་དུས་སྐུ་ངོ་ནས་དེ་ལྟར་ཡིན་ན་ང་ཚོགས་གཙོ་ཡིན་པའི་ཆ་ནས་ཐག་གཅོད་བྱ་རྒྱུ་ཡིན། ཨོ་ད་སྐུ་ངོ་གིས་ག་རེ་བྱས་པ་རེད། ད་རྒྱ་ནི་མི་གི་ཆ་ཤས་རེད་ཟེར་བྱས་བྱས་ང་ཚོ་དེ་འདྲས་རེད་ཟེར་ལབ་ཀྱི་ཡོད་ན། ཨ་ང་ཚོགས་པ་དེ་གི་ཚོགས་གཙོ་ཆགས་ཡོད་རེད། མི་དྲུག་གི་ཚོགས་གཙོ་སྐུ་ཚབ་དེ་འདྲ་ཡིན་ཙང་ཨ་ནི་ག་རེ་རེད་ཟེར་ན་ངས་ཐག་གཅོད་བྱེད་ཀྱི་ཡིན། དེ་ཐག་གཅོད་དེ་ག་རེ་བྱས་པ་རེད་ཟེར་ང་ཚོ་རྒྱ་ནག་གི་མི་སེར་བྱས་ནས་རྒྱ་ནག་ལ་རྩ་བ་ཉིད་ནས་འགྲོ་གི་མེད། འོ་ད་སྐུ་ངོ་འོད་ཟེར་རྒྱལ་མཚན་ལགས་འདི་གསུངས་པ་རེད། འདི་ནི་མི་ཚེ་ལས་གཏམ་ཚེ་རིང་བ་ཆགས་ཀྱི་རེད། སྐུ་ཚབ་གོང་མ་ཚོ་ཇི་ལྟར་ཕེབས་པ་བཞིན་ང་ཚོ་ཡང་དེ་ལྟར་འགྲོ་གི་ཡིན། འོ་ད་ག་རེ་བྱས་པ་རེད་ཟེར་ན་འོ་ད། དེ་འདྲའི་རྩ་བ་ཉིད་ནས་དེ་རྒྱ་ནག་གི་འོག་ལ་རེད་ཟེར་བྱས་སྲིད་ཇུས་དེ་འཁྱེར་བྱས་ང་ཚོ་དེབ་དེ་གི་འོག་ལ་དེ་འདྲས་འཁོད་ནས་ལག་འཁྱེར་དེ་འཁྱེར་ནས་འགྲོ་ཡས་དེ་ཨ་ནི་རྦད་དེ་མི་ཚེ་ལས་གཏམ་ཚེ་རིང་གི་ནོར་འཛོལ་ཆགས་ཀྱི་རེད། དེ་ཡིན་ཙང་དེ་རྩ་བ་ཉིད་ནས་བྱེད་ཀྱི་མེད། བྱས་ཙང་ང་ཚོ་ག་རེ་རེད། སྐུ་ཚབ་གོང་མ་ནང་བཞིན་ད་ག་རང་འགྲོ་གི་ཡིན། ད་དེ་ག་རེ་རེད་ཟེར་ན་རོབ་ཚོད་བྱས་ནས་གསུངས་པ་རེད་བྱས་པ་རེད། ད་དེ་སྐུ་ཚབ་སྔ་མ་ཚོའི་ཕྱག་འཁྱེར་ག་འདྲ་ཡོད་མེད་དེ་དུས་ང་ཚོ་སུ་ལ་ཡང་ངེས་ས་བཤད་རྒྱུ་ཡོད་མ་རེད། འོ་འདི་རེད། ད་དེ་ཕྱག་ལས་འགའ་ཤས་སྐབས་དེ་དུས་ཀྱི་ཕྱག་ལས་གནང་མཁན་ཟ་ར་བི་རེད། འོ་དེ་འདྲས་ཡོད་བསྡད་པ་རེད། ག་རེ་རེད་ཟེར་ན་ད་དངོས་གནས་བྱས་ན་སྐུ་ཚབ་གོང་མ་གི་ཕྱག་འཁྱེར་ག་རེ་ཡོད། ཐ་ན་བའི་ཕྱག་འཁྱེར་གྱི་པོ་དངོས་གནས་བྱས་ན་ཁོ་པི་ཡ་དེ་མཐོང་དགོས་ཡས་ཅིག་རེད་པ། ལག་འཁྱེར་དེ་འདྲས་ཡོད་རེད། འདི་འདྲས་ཡོད་རེད། ལག་འཁྱེར་དེ་འདྲས་ཡོད་ན་འགྲོ་ཉན་གི་མ་རེད་ད་ཟེར་བྱས་བྱས་ཁོ་རྒྱལ་ཁབ་ཅིག་གི་སྐུ་ཚབ་ཐོག་འགྲོ་གི་ཡོད་རེད་བ། ཡིན་པ་ཡིན་ན་ལས་ཨོ་ད་ལས་ཀ་འདི་འདྲས་བྱས་འགྲོ་གི་ཡོད་རེད། ད་དུང་ཨོ་ཙི་མེད་འགྲོ་ཨོ་ཙི་མེད་འགྲོ་ཟེར་བྱས་མགོ་ལོག་བཙལ་བྱས་འགྲོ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 ། ད་དེ་འདྲས་ལས་ཀ་དེ་འདྲས་བྱས་ཡོང་དུས་ད་ང་ཚོ་ཅིག་སྔོན་མ་སྔོན་མ་སྐུ་དྲག་གཅིག་བྱས་འདུག་གཉིས་བྱས་འདུག་ཟེར་ས་གི་རྩ་བ་ཉིད་ནས་མེད་བསྡད་པ་རེད། ད་དེ་བྱས་ཙང་ཕྱག་ལས་གནང་སྟངས་འགའ་ཤས་ལ་ཟ་ར་པི་རེད། འོ་དེ་འདྲས་བྱས་བྱས་ད་དེ་འདྲས་བྱས་དུས། ད་ཁོ་ཚོས་ཡང་ཧ་གོ་གི་ཡོད་མ་རེད། ད་ཅེ་སྐུ་ངོ་འོད་ཟེར་རྒྱལ་མཚན་ལས་ག་རེ་བྱས་པ་རེད་ཟེར་ན། ང་དེ་ད་ལྟའི་དེ་རྒྱ་མིའི་འོག་ལ་རེད་ཟེར་དེ་ལག་འཁྱེར་ཁྱེར་ཏེ་རྩ་བ་ཉིད་འགྲོ་གི་མེད་ཟེར། ཡིན་པ་ཡིན་ན་སྔོན་མ་སྐུ་ཚབ་སྔོན་མ་ག་རེ་སྤྲད་པ་དེ་འགྲོ་གཞི་བཞག་འགྲོ་གི་ཡོད་ཟེར་ཏེ་སྔོན་མ་ག་རེ་སྤྲད་མེད་ཁོ་ཚོ་སུ་ཅིག་ཧ་གོ་གི་མ་རེད། དེར་ད་ཕྱོགས་གཉིས་ཀ་གི་གང་ལྟར་འདི་ཚོའི་ཐོག་ལ་དངོས་གནས་བྱས་ན་བསམ་བློ་གཏིང་རིང་པོ་བཏང་ཡས་དང་གྲ་སྒྲིག་ཡག་པོ་བྱེད་དགོས་ཡས། ལྷག་པར་སུ་སྦྱོང་བརྡར་ག་རེ་ཟེར་ན་ཁོ་ཅིག་ད་དེ་མ་ཆ་འཕྲིན་བདག་པོ་རྒྱག་ཡས་དང་དེ་འདྲ་གནས་ཚུལ་མང་པོ་བྱུང་ཤག་དེ་ནས་མ་དེ་གསང་བའི་ཡིག་ཆ་བླུགས་ས་ཡིག་སྣོད་དེ་ཚོ་ཟ་ཁང་ལས་ལྷག་དེ་འདྲས་བྱས་པའི་གནས་ཚུལ་དེ་འདྲ་འདུག་ད་རྗེས་ལ་ཐོན་ཡོང་གི་རེད། དེ་ཚོ་འདྲས་དེ་བྱས་ཙང་འདི་འདྲས་འདུག་ད་དངོས་གནས་བྱས་ན་སྦྱོང་བརྡར་ད་སྤྲད་དགོས་རེད་བ། གསང་བའི་ཡིག་ཆ་ག་འདྲ་སེ་ཉར་དགོས་རེད་པས། འབྲེལ་བ་བྱེད་དུས་ཐོ་ག་འདྲ་རྒྱག་དགོས་རེད། ཐ་ན་ཐོ་དེ་ཚོ་ཡིན་པ་ནི་ཕྱི་རྒྱལ་ལ་ཡིན་ནའི་ཁོ་short form་དེ་འདྲ་རྒྱག་ཡས་འདུག་བ། ཡི་གེ་མདོར་བསྡུས་རྒྱག་ཡས་གསང་གནས་དེ་ཚོ་ནི་ཡན་ཆད་ལ་ག་འདྲ་མདོར་བསྡུས་མདོར་བསྡུས་མདོར་བསྡུས་ཀྱི་སྦྱོང་བརྡར་དང་སྔོན་ལ་སྤྲད་དགོས་རེད་བ། སུ་ལ་ཡིན་ན། འོ་ད་འདི་ཚོ་མེད་པས། འོ་ད་འདི་འདྲའི་བྱས་བྱས་ཕྱིན་པ་རེད། བྱས་ཙང་ཀ་འདི་འདྲའི་ཡིན་དུས་ད་ག་རེ་བྱས་པ་རེད། ཞབས་འདྲེན་ཞབས་བྲོ་ཞབས་བྲོ་བྱེད་དུས་ད་ག་རེ་བྱས་པ་རེད། ད་ལྟ་ང་ཚོའི་ཅ་དངོས་རླངས་འཁོར་ནང་མ་བླུགས་ཟེར། ད་ཁོ་ཚོ་གནམ་ཐང་བར་འགྲོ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 ་བྱེད་དུས་ད་ང་ཚོའི་ཅ་ལག་དེ་གནམ་གྲུ་ནང་ལ་མ་བླུགས་ཟེར། ད་འགྲོ་རན་ཁ་རེད། ད་པའི་གནམ་གྲུ་ལ་ཡ་འགྲོ་རན་ཁ་རེད། ད་ལག་འཁྱེར་སྔ་མ་ནང་བཞིན་དགོས། དེ་ལྟར་མ་བྱུང་ན་ང་ཚོ་རྒྱ་གར་ལ་ཕྱིར་ལོག་བྱ་གི་ཡིན་ཞེས་སྣེ་ལེན་པར་གསུངས་པར། ད་དེ་ཁོ་སྣེ་ལེན་པ་དེ་ལ་ག་རེ་བྱས་པ་རེད། དེ་འདྲ་ཡིན་ན་ད་ང་ཚོ་སྣེ་ལེན་དེ་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོ་ག་རེ་བྱེད་ཀྱི་ཡིན་ཟེར་ན། ལག་འཁྱེར་རྒྱ་གར་ལ་ཕར་ཕྱིར་ལོག་རྒྱག་འགྲོ་གི་ཡིན། དེ་མེད་ཟེར་བྱས་སྣེ་ལེན་བྱེད་ཟེར་དུས་ག་རེ་བྱས་པ་རེད་ཟེར་དུས། སྣེ་ལེན་པ་དེ་གིས་ཁོང་གློ་བུར་དུ་གདོང་ཤེད་གྱུར་ཏེ་བྲེལ་འཚུབ་ངང་ལམ་སེང་གོང་རིམ་ཁག་ཅིག་ལ་རྒྱ་སྐད་ཐོག་ཁ་པར་མང་པོ་བཏང་སོང་། ཆུ་ཚོད་1་ཙམ་རྗེས་སྣེ་ལེན་པས་བརྗོད་དོན། ཆུ་ཚོད་རྗེས་ལ། ང་ཚོ་སྔོན་ལ་གནམ་ཐང་ལ་ཐོན་རོགས་གནང་། སྔར་གྱི་ལག་འཁྱེར་ལྟར་ཕུལ་གྱི་ཡིན་ཞེས་ཞུས་སོང་བ་ལྟར་ཕེབས། ད་ཡ་ལ་ཁྱོད་རང་ཚོ་གནམ་ཐང་ལ་ཕར་ཕེབས་ཅིག་ད་ཁོ་ཚོ་མགྲོན་ཁང་ནས་ལག་འཁྱེར་དེ་སྤྲད་ཀྱི་ཡོད་རེད་པ། ཨ་ནི་ང་ཚོ་གི་ལག་འཁྱེར་སྔོན་མ་ནང་ལྟར་ཕུལ་ཤོག་ཟེར་བྱས་གནམ་ཐང་ལ་ཕེབས་པ་རེད་ཟེར་བ་རེད། གནམ་ཐང་དུ་འབྱོར་སྐབས་ང་ཚོར་ལག་འཁྱེར་གསར་པ་ཤོག་བུ་དཀར་པོ་ཆུང་ཆུང་རེ་སྤྲད་བྱུང་། ཤོག་བུ་དཀར་པོ་ཆུང་ཆུང་། དེའི་ནང་སོ་སོའི་མིང་དང་རྒྱ་ནག་ནང་དུས་ཡུན་ཚེས་གྲངས་བཅས་འཁོད་པ་མ་གཏོགས་མི་སེར་ཡིན་མིན་གསལ་ཁ་གང་ཡང་མེད། ད་དེ་ཁོ་རང་གི་མི་དེ་ཁོ་ངན་པ་འདུག་བ། ཁོ་རང་གི་ལག་འཁྱེར་དེ་ལག་འཁྱེར་ངོ་བཤུས་ཟུར་རྩར་དང་པོར་ཡོད་ས་དེ་ཁོ་རང་གི་ལག་འཁྱེར་ངོ་བཤུས་དེ་ད་ལྟ་དེབ་ཀྱི་སྒང་དེ་ནས་མར་ཡོད་གསུང་གི་འདུག་བ། བྱས་ཙང་ཀ་གནད་འགག་དེ་འདྲ་ཡོད་རེད། བྱས་ཙང་ཁོ་རང་གི་མི་ལག་འཁྱེར་དེ་ཚོ་པར་དེ་ཚོ་ཡང་བརྒྱབ་བྱས་བཏོན་འདུག་བ། ད་འདི་ཚོ་ལོ་རྒྱུས་ཟེར་ལ་སྦྱངས་ཟེར། ང་ཚོ་ལོ་རྒྱུས་ལ་སློབ་སྦྱོང་བྱེད། འདས་པའི་ལོ་རྒྱུས་ཀྱི་ཉམས་མྱོང་ལེན། འོ་དེ་བྱེད་ཟེར་བ་དེ་རེད། ད་དེ་དུས་དངོས་གནས་དྲང་གནས་ཀྱི་བཤད་པ་ཡིན་ན་འདི་ཚོ་ད་རྒྱལ་ཁབ་གཉིས་ཀྱི་གནད་དོན་རེད། ལྷག་པར་དུ་འདི་ཚོ་དེ་པ་སི་པོར་ད་འདི་ཚོ་རྙོག་དྲ་དེ་ང་ཚོ་མང་པོ་ལ་བྱུང་ཚར་བ་རེད་བ། སྔོན་མ་ནས་ཞྭ་སྒབ་པའི་གི་ལོ་རྒྱུས་བྱུང་རབས་ཡོད་རེད། ད་དེ་ནས་ས་ཐེངས་མ་སྐུ་ཚབ་གསུམ་ཕེབས་པ་རེད། ཡིན་པ་ཡིན་ན་ད་དུང་ད་འཆར་གཞི་སྒྲིག་དུས་ཁོ་རྒྱལ་ཁབ་ཀྱི་གནས་ཚུལ་ཐག་གཅོད་བྱེད་མཁན་གྱི་གང་ལྟར་གནད་འགག་ཅིག་སྒང་ལ་འགྲོ་གི་ཡོད་རེད། ད་དུང་ཟ་ར་བེར་དེ་འདྲ་བྱས་ཡོད་རེད་ད། འོ་དེ་རེད། མི་སེར་ཡིན་མིན་གསལ་ཁ་གང་ཡང་མེད་བྱས་པ་རེད། ད་དེ་ཡིན་དུས་གང་ལྟར་རྒྱ་ནག་གི་ངོས་ནས་དེ་ནི་སྐུ་ངོ་ཡི་ཆབ་སྲིད་མཁྱེན་རྒྱ་དང་ཆོས་སྐྱོང་སྲུང་མས་བསྐྱབས་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ཁོ་རང་གིས་ཟེར་ན་སྐུ་ངོ་ཟེར་དེ་ད་སྐབས་དེ་དུས་སྐུ་ངོ་འོད་ཟེར་རྒྱལ་མཚན་གྱི་ཆབ་སྲིད་ཀྱི་མཁྱེན་རྒྱ་དེ་བྱས་ཙང་ཀ་དེ་གི་ཧ་གོ་གི་ཡོད་རེད། ད་ལྟ་དེ་གི་ག་ཟེར་རེད། འབའ་པ་ཕུན་ཚོགས་དབང་རྒྱལ་དང་དེ་གི་ག་ཟེར་རེད། ང་ཕོད་ངག་དབང་འཇིགས་མེད་གཉིས་ཀྱིས་ག་རེ་ལབ་ཡོད་རེད་ཟེར་ན། མི་རྙིང་པ་སྔོན་མ་གི་གཞུང་འཛིན་རྙིང་པ་བོད་རྙིང་པ་ཟེར་ན་འདྲ། ཡང་མིན་ན་སྐུ་དྲག་གི་རྒྱུད་པ་ཁྱེར་ཤོག་ཟེར་གོ་རྒྱུ་མཚན་དེ་རེད། ད་གནད་འགག་ཐུག་གི་ཡོད་རེད་པ། དེ་ཡིན་དུས་དེ་རྗེས་ལ་བ་དེ་ལྟ་དེ་གི་ག་ཟེར་རེད། ང་ཕོད་ངག་དབང་འཇིགས་མེད་ལ་རྐུབ་དེ་མ་གསུངས་ཤག་སྔོན་མ་སྐུ་དྲག་ག་ཟེར་རེད། སྐུ་ཚབ་ཐེངས་མ་གཉིས་པ་གི་མིང་བྱས་བོས་ཤག་གཅིག་གང་གོ་ཚོད་གི་མི་འདུག་ཟེར་དེ་འདྲ་འདུག་གནས་ཚུལ་ཀ་སྐུ་གོ་མི་ཚོད་མཁན་དེ་འདྲ་འདུག་ཟེར། ད་གང་ལྟར་འོ་དེ་འདྲའི་འདྲ་བོ་ཡོད་བསྡད་པ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་འོ་ད་ཁོ་རང་གི་ག་རེ་གཅིག་ནས་ཁོ་རང་གི་ཆབ་སྲིད་ཀྱི་མཁྱེན་རྒྱ་རེད། གཉིས་ནས་ཆོས་སྐྱོང་སྲུང་མ་གིས་སྐྱོབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་གསུངས་པ་རེད། མདོར་ནས་བཤད་ན་ད་སྐུ་ཚབ་དྲུག་ཡོད་རེད། སྐུ་ཚབ་དྲུག་གི་ནང་ནས་ཨ་ནི་གཅིག་ནི་ཚོགས་གཙོ་རེད། གཞན་པ་ཨ་ལགས་འཇིགས་མེད་ནི་ཚོགས་གཙོ་རེད། ཁོ་གཉིས་ནི་སྤྱི་འཐུས་ཀྱི་ནང་ནས་ངོ་བོར་ཡོང་གི་ཡོད་རེད། ད་གཞན་པ་ཡི་གཅིག་ནི་པར་པར་བ་དེ་ག་ཟེར་རེད། སྐུ་ངོ་བསམ་འཕེལ་ལགས་ཁོ་རང་ནི་ཞབས་ཕྱི་རེད་བ། ད་འོས་ཤོག་དང་ཚང་གཡུག་ཡོད་བྱས་ན་མི་གསུམ་ཁ་གྲངས་དེ་མང་ཆེ་བ་རེད། ཁོ་ཚོ་གསུམ་ག་ཨོ་ཙམ་མེད་དུ་འགྲོ་ཟེར་ལབ་དགོས་བ་རེད། དེ་ཚོ་གིས་ད་ག་རེ་ཟེར་དགོས་རེད་བས། ལས་ཀ་བྱེད་སྟངས་ཟ་ར་བེ་རེད། ཡང་མིན་ན་འཆར་གཞི་ངེས་ཅན་མེད་མཁན། ཡང་མིན་ན་ད་ཕྱོགས་གཉིས་ཀ་གིས་ནོར་བསྡད་ཡོད་རེད་བ། འོ་དེ་འདི་འདྲས་ཀྱི་གནས་སྟངས་དེ་འདྲ་ཆེན་པོ་ཡོད་བསྡད་པ་རེད། ད་དེ་ཚོ་ནོར་འཁྲུལ་ཆུང་ཆུང་དེ་འདྲ་མ་རེད་པ། སྐབས་དེ་དུས་ལྷག་པ་ཡིན་ན་ད་གཟོད་དེ་ལོ་རྒྱུས་ཀྱི་ནང་ལ་ག་འདྲ་ཆགས་ཡོད་མེད་སུ་གཅིག་ཤེས་མ་ཐུབ་གནས་སྟངས་དེ་འདྲ་རེད། འོ་དེ་འདྲ་རེད། འོ་ཡ། སྐུ་ཚབ་རྣམས་ཕྱིར་འཁོར་རྗེས་མ་འོངས་པར་སྐུ་ཚབ་ཕེབས་མི་ཚོར་ལག་འཁྱེར་སྐོར་ངོ་སྤྲོད་གསལ་པོ་གནང་དགོས་པའི་བསམ་འཆར་ཡང་ཕུལ་བ་ཡིན། བྱས་ཙང་སྐུ་ཚབ་ཚོ་ད་ང་ཚོ་དཀའ་ངལ་དེ་འདྲ་འཕྲད་སོང་ང་། སྔོན་མ། བྱས་ཙང་རྗེས་མ་ལག་འཁྱེར་ག་རེ་དགོས་དང་མ་དགོས་གནས་ཚུལ་དེ་ཚོ་གསལ་པོ་བཟོ་དགོས་འདུག་ཅེས་བཀའ་ཤག་ལ་ཞུས་པ་ཡིན། དེ་ལྟར་མིན་ན་རྒྱ་ནག་གཞུང་གིས་འཐོམ་ཞྭ་གཡོག་རྒྱུའི་ཉེན་ཁ་རྒྱུན་གཏན་ནས་ཡོད་ཡོད་པ་ཞིག་རེད་འདུག་ཟེར། རྒྱ་ནག་གཞུང་གིས་འཐོམ་ཞྭ་གཡོག་ཡ་ལ་གཏན་འཇགས་ད་ག་རེད་ཤག་དེ་རེད་ད། ད་དཔེར་ན་ལག་འཁྱེར་གྱི་རྐྱེན་པས་གཟིགས་སྐོར་སྐུ་ཚབ་ཐེངས་ལྔ་པ་ཕེབས་རྒྱུར་འགོག་རྐྱེན་བྱུང་ནས། བཀའ་ཟུར་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཀྱིས། ལོ་རྗེས་མ་སླར་ཡང་བོད་ལྗོངས་ས་ཁུལ་དུ་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ཀྱིས་དབུས་གཟིགས་སྐོར་ཐེངས་ལྔ་པ་ཕེབས་རྒྱུར་སྔར་བཞིན་ལྡི་ལིར་བཅའ་སྡོད་རྒྱ་ནག་གི་གཞུང་ཚབ་བརྒྱུད་རེ་འདུན་བཀའ་མོལ་རིམ་པ་བྱུང་མཐར། རྒྱ་ཕྱོགས་ནས་བར་ལམ་ཕྱི་སྡོད་རང་མིའི་ལག་འཁྱེར་སྤྲོད་ཕྱོགས་ཐད་ཧོང་ཀོང་དུ་ལས་ཁུངས་ཤིག་གསར་འཛུགས་བྱས་ཡོད་སྟབས། ལས་ཁུངས་དེ་ནས་ཕྱི་སྡོད་རང་མི་སྤྱི་མཚུངས་ལག་འཁྱེར་ལེན་དགོས་པ་ཡིན་པ་ལས་སྔར་བཞིན་སྤྲོད་ཐབས་མེད་པའི་སྲིད་བྱུས་གཏན་འབེབས་བྱུང་ལུགས་ཀྱི་རྐྱེན་པས་སྐུ་ཚབ་ཐེངས་ལྔ་པ་ཕེབས་རྒྱུར་འགོག་རྐྱེན་འཕྲད་པ་རེད། དེ་ད་ཆབ་སྲིད་ཀྱི་སྒང་ནས་གནད་འགག་འདི་ཐུག་གི་ཡོད་རེད། འོ་ད་སྐབས་དེ་དུས་ཀྱི་རྣམ་པ་ཚོ་ཅིག་ཕེབས་དང་མགོ་ལོག་ལུང་པ་གང་བཙལ་ཡག་རེད། ཨོ་ཙི་མེད་འགྲོ་ཨོ་ཙི་མེད་འགྲོ་དེ་བྱས་བྱས་པ་ཡིན་ན་ཨོ་དེ་རེད། བྱས་ཙང་ཀ་ཆབ་སྲིད་མ་ཤེས་ན་མགོ་ལོག་དེ་རེད། ད་དེ་དུས་ཨ་ནི་ལག་འཁྱེར་གྱི་སྒང་ནས་གནད་འགག་ཆེན་པོ་འདུག་ལྷག་པར་དུ་རྒྱ་ནག་གི་ལག་འཁྱེར་གྱི་གནད་དོན་དང་འབྲེལ་བའི་ཐོག་ལ་འཐོམ་ཞྭ་གཡོག་གི་འདུག་དེ་འདྲ་ཡིན་ཙང་ད་སྐུ་ངོ་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཀྱི་དེབ་ནང་ལ་ག་རེ་འཁོད་ཤག་ཟེར་ན། ལག་འཁྱེར་གྱི་རྐྱེན་པས་སྤྱི་བཏང་གི་སྐུ་ཚབ་ཐེངས་ལྔ་པ་དེ་བོད་ལ་ཕེབས་ཡས་བྱས། དེ་ཡང་ག་རེ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་དབུས་པའི་སྐུ་ཚབ་ཐེངས་ལྔ་པ་དེ་ཕེབས་ཡས་ཀྱི་གཏན་འཁེལ་བ་རེད། ད་ག་ད། ཕེབས་རྒྱུར་ལྡི་ལི་ལ་བཅའ་སྡོད་རྒྱ་མི་གཞུང་ཚབ་བརྒྱུད་དེ་བཀའ་མོལ་རིམ་པ་བྱུང་བ་རེད་དེ། ཡིན་པ་ཡིན་ན་ཁོ་ཚོ་ག་རེ་བཤད་པ་རེད་ཟེར་ན། ལག་འཁྱེར་གྱི་གནད་དོན་དེ་ག་རེ་འཁེལ་བ་རེད་ཟེར་ན། ཨ་ནི་ལག་འཁྱེར་སྤྲོད་ཕྱོགས་ཀྱི་ཐད་ལ་ཧོང་ཀོང་ལས་ཁུངས་ཧོང་ཀོང་ལ་ལས་ཁུངས་གསར་པ་ཞིག་བཙུགས་ཡོད་རེད། དེ་ཨ་ནི་ག་རེ་གི་ཆེད་དུ་རེད་ཟེར་ན། Overseas Chinese ཟེར་དེ་རེད། ཕྱི་སྡོད་རང་མི་ཟེར་དེ། ད་Overseas Chinese ཟེར་དེ་རྒྱ་ད་ཀྲུང་གོ་རན་ཟེར་དེ་རེད། རྒྱ་ནག་གི་མི་ཁོངས་བྱས་རྗེས་ལས་པར་ད་སྔོན་མ་ནང་ལྟར་སྤྲད་ཐབས་ཡོད་མ་རེད་ད་ཟེར་རྗེས་དེ་ལབ་པ་རེད། དེའི་རྐྱེན་པས་ཨ་ནི་སྐུ་ཚབ་ཐེངས་མ་དགུ་པ་དེ་དགུ་པ་ར་རེད་ལྔ་པ་དེ་འགྲོ་ཐུབ་ཡོད་མ་རེད་ཟེར་དེ་རེད། ད་ཐུག་ས་གནད་འགག་དེ་ཐུག་བསྡད་ཀྱི་འདུག་པ་ཆེན་པོ་ཅིག་འོ་དེ་རེད། ཅེས་ས། གང་ལྟར་སྐུ་ཚབ་བཞི་པ་ཕེབས་སྐབས་ལག་འཁྱེར་སྐོར་གནད་དོན་ཤུགས་ཆེ་ལྷག་པ་སོང་རྒྱ་ཕྱོགས་ནས་དེའི་ཐོག་ལངས་ཕྱོགས་མཁྲེགས་པོ་འཛིན་འགོ་ཚུགས་པ་དང་། འོ་ད་དེ་ནས་བཟུང་གང་ལྟར་ལག་འཁྱེར་དེ་གི་ཐོག་ལ་རྦད་དེ་སྐུ་ཚབ་ཚོ་གི་ལངས་ཕྱོགས་དང་མ་སོང་ན་གནས་ཚུལ་ཆེན་པོ་ཅིག་སླེབས་ཡོང་དུས་རྒྱ་ནག་གི་དེའི་སྐོར་ལ་ད་ལངས་ཕྱོགས་མཁྲེགས་པོ་ཅིག་བཟུང་རྗེས་ཨ་ནི་རྗེས་མ་དེ་དེ་བྱས་པ་རེད་ཟེར་རོ། སྐུ་ཚབ་ཕེབས་བཅུག་ན་ཁོ་ཚོར་ཁེ་ཕན་མེད་པ་མཐོང་སྟབས་ལངས་ཕྱོགས་མཁྲེགས་འཛིན་བྱས་པ་ཞིག་ཡིན་པ་གསལ་པོ་རེད། བྱས་ཙང་ཁོ་ཚོས་ད་སྐུ་ཚབ་ཕར་ཕེབས་རྗེས་ཁོ་ཚོ་ལ་ཁེ་ཕན་ཟེར་ཡོད་མ་རེད། ཡིན་ན་ཁོ་ཚོས་ག་རེ་བེད་སྤྱོད་བཏང་ཡག་གི་རྩིས་རྒྱག་པ་རེད་ཟེར་ན། ལག་འཁྱེར་དེ་ཨ་ནི་རྒྱ་མི་གི་ལག་འཁྱེར་སྤྲད་བཞག་ན་ཨ་ནི་ཁོ་ཚོ་ག་རེ་ཀྲུང་གོ་གི་མི་ཡིས་ཁས་ལེན་བྱེད་ཀྱི་ཡོད་རེད། ཏཱ་ལའི་བླ་མའི་སྐུ་ཚབ་ཀྱིས་རྒྱ་ནག་གི་དེ་ག་ཟེར་མི་སེར་གྱི་ལག་འཁྱེར་ནང་ལ་ཡོང་གི་ཡོད་རེད་ཟེར་ན། ད་ཁོ་ཚོ་གི་ག་རེ་རེད་ཟེར་ན། བརྡ་ཁྱབ་བཏང་ཡས། Propaganda victory ཟེར་གྱི་རེད་བ། བརྡ་ཁྱབ་དྲིལ་བསྒྲགས་ཀྱི་རྒྱལ་ཁ་ཆེན་པོ་ཞིག་སླེབས་པའི་གནས་སྟངས་རེད། འོ་དེ་བྱེད་དུས་ད་དེ་ལ་ཡ་སྐུ་ངོ་འོད་ཟེར་རྒྱལ་མཚན་གྱིས་མཁྲེགས་པོ་བྱས་ནས་ཅིག་བྱུང་ཡོད་མ་རེད། འོ་གཞན་ཡང་ཨོ་ཙི་ཨོ་ཙི་ཟེར་མཁན་རྐྱང་རྐྱང་རེད་འདུག་བ། འོ་དེ་རེད། ད་དེ་ནས་ག་རེ་ཟེར་དགོས་རེད། ལྡི་ལིར་ཐོངས་མཆན་ཞུ་རྒྱུ་སོགས་ཉིན་ཤས་ལྷག་པ་ས། ད་དེ་རྗེས་ལ་རེད་ད། ད་ཐོངས་མཆན་ར། 2112 རེད་ད་ག་ད་1985ཟླ་བ་6པའི་ཚེས་11དགོང་དྲོ་གི་ཆུ་ཚོད་9པའི་ཐོག་གངས་སྐྱིད་ནས་དབུས་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་། གནས་ཆུང་ག་ས་གྲྭ་ཚང་གཞན་ཡང་ལས་བྱེད་ཁག་ཅིག་བཅས་ཀྱིས་ཕེབས་སྐྱེལ་ཞུས་ཏེ་གོང་ས་ཆེན་པོ་མཆོག་གི་གཟིགས་སྐོར་སྐུ་ཚབ་བཞི་པའི་ཚོགས་མི་བཞི་པོ་རྡ་ཤོད་རླངས་འཁོར་འབབ་ཚུགས་སུ་འབྱོར། ད་ཁོ་ཚོ་ཟླ་བ་6པའི་ཚེས་པ་11ད་ག་ས་5པའི་21ལ་རྒྱལ་བ་རིན་པོ་21ལ་རྒྱལ་བ་རིན་པོ་ཆེ་མཇལ་བ་རེད་པ། འོ་ད་6པའི་11ནས་བྱས་བྱས་ད་ཁོ་ཚོ་རྡ་ཤོད་ནས་མར་ཐོན་བྱས་ཁོ་ཚོ་ད་གཞོན་ནུ་དང་ལས་བྱེད་ཁག་ཅིག་གི་གནས་ཆུང་འདྲ་ད་ཕེབས་སྐྱེལ་ཞུས་པ་རེད། ད་རྡ་ཤོད་བར་ལ། ཆུ་ཚོད་10པའི་ཐོག་རླངས་འཁོར་ནང་ཐོན་ཏེ་ཚེས་12ཉིན་སྔ་དྲོའི་ཆུ་ཚོད་11ཐོག་ལྡི་ལི་དོན་གཅོད་ཁང་དུ་འབྱོར། སྐུ་ངོ་ཀུན་བདེ་གླིང་ཡང་དེ་ཉིན་ལྡེ་ར་ལྡུན་ར་ཇི་པུར་ནས་ལྡི་ལིར་ཕེབས་འབྱོར་གནང་འདུག་ས། ཁོ་རང་ཕ་ནི་ཚུར་ཤར་རྒྱག་ལྡི་ལི་ནས་ཕེབས་ཁ་ཟེར་ལྡེ་ར་ལྡུན་ནས་བཞུགས་ཀྱི་འདུག་བ། ཕ་ནི་ཕེབས། གྲྭའུ་དཔོན་ཡང་ཀུམ་རའོ་གཞིས་ཆགས་ནས་རིམ་བཞིན་འབྱོར་བ་དང་། ད་ཁོ་ཚོ་ས་གནས་ལོགས་ཀ་ལོགས་ཀར་ཕེབས། ཚེས་13ཉིན་སྔ་དྲོ་སྐུ་ངོ་ཀུན་བདེ་གླིང་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་ཁག་ཅིག་མཇལ་འཕྲད་དང་། ཉིན་རྒྱབ་མཁོ་ཆས་ཁག་ཅིག་སྤུས་གཟིགས་གནང་། ད་ཚེས་13ཉིན་རེད། ད་རྒྱ་གར་གྱི་དཔོན་རིགས་ཀྱི་ཐོག་ནས་ཡང་སློབ་གསོ་འདྲ་བོ་ག་རེ་ཡིན་དེ་འདྲས་ཀྱི་མཇལ་ཁ་ཟེར་ན་འདྲ་མཇལ་འཕྲད་གནང་བ་རེད་ཟེར་བ། ད་ཚེས་14ཉིན་དེ་ནས་ཁོ་རང་ཉོབ་ཆ་ཞིག་བརྒྱབ། ཚེས་14ཉིན་དགོང་དྲོ་ལྡི་ལི་ཆུ་བཞི་སྒང་དྲུག་རྒྱུན་ལས་ནས་སྐུ་ཚབ་ཚོར་ལམ་ལྷོང་ཡོང་བའི་གསོལ་ཚིགས་ སྡིག་པོ་ཞིག་ཞུས་སོང་། ཆུ་བཞི་སྒང་དྲུག་གི་རྒྱུན་ལས་ནས་ཞལ་ལག་ཅིག་བཀྱགས་སོང་བྱས་པ་རེད། ཨོ་ཡ། དེ་ནས་ལན་ལག་འཁྱེར་ཐོངས་མཆན་ཞུ་རྒྱུ་དང་འབྲེལ་ཡོད་ཁག་ལ་འབྲེལ་མོལ་ཞུ་སྒོ་རྣམས་ལྡི་ལིའི་དོན་གཅོད་བཀའ་བློན་བཀྲ་ཤིས་དབང་འདུས་མཆོག་ནས་གོ་སྒྲིག་གནང་སྟེ་ཉིན་ཤས་ལྡི་ལིར་འབྱོར་ཟེར། ད་བབ་པའི་གྲ་སྒྲིག་ཞུ་ཡས་དང་ལག་འཁྱེར་དང་ཐོངས་མཆན་ཞུ་ཡས་དེ་ཚང་མ་བཀའ་བློན་བཀྲ་ཤིས་དབང་འདུས་ལགས་ཀྱིས་ཅིག་བྱས་བྱས་དེ་གནང་པ་རེད། ས་གནས་ཁག་གཞན་ལ་གཟིགས་སྐོར་སྐུ་ཚབ་ཕེབས་རྒྱུར་ལོ་རྗེས་མའི་བར་ཆིབས་བསྒྱུར་རྒྱུ་བའི་བཀའ་ཁྱབ་གསལ་བསྒྲགས་གནང་། འོ་ནི་ས་གནས་ཁག་ལ་དེ་འདྲའི་གི་ད་ག་འདྲ་ས་གནས་གཞན་ཁག་ལ་དེ་གསལ་བསྒྲགས་གནང་ཡས་ཞོར་ཕེབས་པའི་དེ་ག་ཡེ་གསུངས་ཡོད་མ་རེད། ལྡི་ལི་ནས་ཐོན་སྐབས་སྐུ་ངོ་ཀུན་བདེ་གླིང་ནས་བཀའ་བློན་བཀྲ་ཤིས་དབང་འདུས་ཡོད་སར་སྐུ་ཚབ་སོགས་གཟིགས་སྐོར་ཕེབས་རིང་ཉིན་ལྟར་ཚོགས་འདུའི་སྐབས་མཇལ་ཐོ་གུད་ནས་རྒྱག་དགོས་པ་དང་། དེ་རྗེས་ཉིན་དེབ་ངོ་མ་དགོང་དྲོ་འཇིགས་མེད་རིན་པོ་ཆེ་ནས་གནང་རྒྱུ་བཅས་ཏེ་ལས་དོན་བཀོད་ཁྱབ་གནང་། ད་ལས་ཀ་བགོ་བཤའ་རྒྱག་པར་ད་ཁོ་ཚོ་ག་རེ་བྱས་པ་རེད་ཟེར་ན། ད་ལྡི་ལི་ནས་མར་ཐོན་པའི་སྐབས་དེ་ལ་སྐུ་ངོ་ཀུན་བདེ་གླིང་གིས་ཨ་ནི་སུ་ལ་སྐུ་ངོ་བཀྲ་ཤིས་དབང་འདུས་ཡོད་ས་ད་ག་ར་ག་རེ་གསུངས་ཟེར་ན། སྐུ་ཚབ་ཚོ་ཨ་ནི་གཟིགས་སྐོར་ཕེབས་པའི་ཉི་མ་དེ་ནས་བྱས་བྱས་ཉི་མ་རྟག་པ་ཚོགས་འདུ་གི་བརྗེད་ཐོ་ཞུ་བ་ར། Meeting minutes ཟེར་དེ་རེད། ད་ཚོགས་འདུ་གི་བརྗེད་ཐོ་བརྒྱབ་བྱས་བརྗེད་ཐོ་དེ་ཨ་ནི་ཁོང་རང་ལ་རྒྱག་ཏུ་བཅུག་སོང་། ཁྱོད་རང་རྒྱབ་ཤོག་ཨ། ཨ་ནི་དེ་གི་རྗེས་ལ་ཉིན་དེབ་དེ་ཉིན་ཐོ་ཌའི་རི་ཟེར་བ་རེད་པ། ཡང་ན་ཇོར་ནལ། ཉིན་ཐོ་ཨ་ནི་ཉི་མ་རེར་བྱུང་རིམ་གནས་ཚུལ་ག་རེ་དེ་དགོང་མོ་འཇིགས་མེད་རིན་པོ་ཆེ་ཟེར་དུས་ཨ་ལགས་འཇིགས་མེད་གནང་རྒྱུ་གཏན་འཁེལ་བྱས་པ་རེད། འོ་འདུག་བྱས་བྱས་ད་ལས་བགོས་བརྒྱབ་པ་རེད། འོ་བྱས། ལས་བགོས་རྒྱབ་བྱས་པ་རེད། བཀའ་ཁྱབ་གནང་། འོ་ད་འདི་ག་རེ་རེད་ཟེར་ན། གནས་བབ་ཅིག་རེད། དེ་ནས་ད་ག་རེ་བྱས་པ་རེད་ཟེར་ན། ཁོ་རང་གི་ཕྱག་ལས་གནང་ཡས་གོ་དེ་ནས་ཚར་བ་རེད་པ། གཏན་འཁེལ་བ་གཅིག་བྱས། དེ་ནས་ཨ་ནི་ལྡི་ལི་ནས་ཧོང་ཀོང་བརྒྱུད་པེ་ཅིང་དུ་ཐོན་པ་ད། 85ཟླ་བ་6པའི་ཚེས་16ཉིན་ལྡི་ལི་དོན་གཅོད་ཁང་ནས་སྔ་དྲོའི་ཆུ་ཚོད་3:30ཐོག་ས་ཞོགས་པའི་སྔ་རྒྱ་རེད་འདུག་བ། ཐོན་ཏེ་ལྡི་ལི་རྒྱལ་སྤྱིའི་གནམ་ཐང་དུ་འབྱོར་བ་དང་། སྐབས་དེར་ལྡི་ལི་དོན་ཁང་དྲུང་ཆེ་སྐལ་བཟང་ཡར་འཕེལ་ལགས་ནས་ཕེབས་སྐྱེལ་ཞུས། ད་ཁོང་རྣམ་པ་ཕར་ཕེབས་སྐྱེལ་ཞུས་པ་རེད། སྐུ་ཚབ་ཚོས་སྐུ་ཕྱྭའི་གནམ་གྲུའི་ཚད་གཞི་ལས་ཀི་ལོ་175ཙམ་འཕར་མ་ཐོན། དོན་གཅོད་ལས་ཁུངས་ཀྱི་ལས་བྱེད་ཚེ་རིང་ཕུན་ཚོགས་ལགས་གནམ་ཐང་དུ་རོགས་པར་སླེབས་ཀྱང་གནམ་ཐང་ནང་ཞུགས་རྒྱུའི་དམིགས་བསལ་ལག་འཁྱེར་མེད་སྟབས་ཕན་ཐོགས་དེ་ཙམ་བྱེད་མ་ཐུབ་ཟེར། ད་ག་རེ་བྱས་པ་རེད་ཟེར་ན། དོན་གཅོད་ཀྱི་ལས་བྱེད་ཁོང་ཕེབས། ཨ་ནི་ཕ་གིའི་ཞོགས་པའི་སྔ་རྒྱ་རོགས་པ་ཞིག་ལ་ཕེབས། ཡིན་པ་ཡིན་ན་ཁོ་ཚོ་གི་ཀི་ལོ་175ཙམ་ཐལ་བ་འཁྱེར་འདུག་ག་ད་དེ་ལ་རྒྱལ་བ་རིན་པོ་ཆེ་བྱིན་རླབས་བསྐུལ་བ་ཁ་ཚ་མང་པོ་ཞེ་པོ་ཞིག་ཡོད་པ། ད་འདྲ་མིན་སྣ་ཚོགས་ཡོད་དུས་ཨ་ནི་ཕ་གིའི་ཁོང་གནམ་གྲུ་ལས་ད་ལྟ་དོན་གཅོད་ཀྱི་ལས་ཁུངས་ལས་བྱེད་ཚེ་རིང་ཕུན་ཚོགས་ལགས་ཟེར་དེ་གནམ་གྲུ་ནང་ཚོ་ཡ་གནམ་གྲུ་གི་དེ་ད་ང་ཚོ་བདེ་འཇགས་ཅེག་བྱེད་ས་དེ་ལ་ཡ་འཛུལ་ཆོག་གི་མ་རེད་པ། དེ་ཡིན་དུས་ཕན་ས་ཐོགས་མ་སོང་ཟེར། ཡིན་པ་ཡིན་ན་ལས་སྐབས་དེར་རྒྱ་རི་ཚང་འཕྲིན་ལས་ལགས་ནས་རོགས་པ་སྒོ་ཕྱུགས་གཙང་སྒྲིག་གནང་སོང་ཟེར། རྒྱ་རི་ཚེ་རིང་ལགས་རེད་པ། བྱས་ཙང་ཟླ་བ་6པའི་ཚེས་30ལ་ས་ཆུ་ཚོད་6:30ལ་འཇར་མན་གྱི་གནམ་གྲུ་ལུབ་ཐན་ས་ནང་ཞུགས་ཏེ་བེང་ཀོག་བརྒྱུད་དགོང་དྲོའི་ཆུ་ཚོད་4ཙམ་ལ་ཧོང་ཀོང་དུ་འབྱོར་ཟེར། ད་བེང་ཀོག་བརྒྱུད་བྱས་ཧོང་ཀོང་དུ་སླེབས་པ་རེད། ད་ཧོང་ཀོང་སླེབས་རྗེས་ག་རེ་གནང་པ་རེད་ཟེར་ན། ཧོང་ཀོང་གནམ་ཐང་དུ་རྒྱ་ནག་གི་གཞུང་འབྲེལ་ཤིན་ཧྭ་གསར་ཁང་ནས་མངགས་དོན་ལྟར། ག་རེ་སན་ཝིན་ཧུང་ཟེར་ཞིག་འདུག་གིས་ཕེབས་བསུ་ཞུས། ད་ཤིན་ཧྭ་གསར་ཁང་གི་མི་གཅིག་གིས་ཨ་ནི་རྒྱ་ནག་གཞུང་གི་བཀའ་གནང་ད་འདུག་ཕེབས་སྐྱེལ་ཞུས་སོང་། གནམ་ཐང་ནས་སྐད་ཅིག་མེད་པར་ཕྱིར་ཐོན་སྐབས་ང་ཚོར་ཕེབས་བསུ་ཞུ་མཁན་ཨ་རིའི་མི་སེར་སྐུ་སྐྱེས་མ་ནན་སི་ནཱཤ་རེད་བ། ཕེབས་སྒུག་ཞུས་ནས་བསྡད་འདུག་ད་ད་དུང་གནམ་གྲུ་ནས་མར་ད་དུང་བསུ་ཡོད་རེད། གནམ་ཐང་ནས་ཐོན་དུས་ཨ་ནི་ཨ་རི་གི་མི་སེར་ཡིན་པ། ཨ་ནི་སྐྱེ་དམན་ཞིག་ནན་སི་ནཱཤ་ཟེར་ཞིག་འདུག་ཁོང་ག་རེ་རེད་ཟེར་ན། རང་གཞུང་ཉི་ཧོང་སྐུ་ཚབ་དོན་ཁང་ནས་སྣེ་ལེན་ཞུ་ཆེད་བཏང་བ་ཞིག་རེད། ད་ཉི་ཧོང་གི་ག་རེ་བྱས་ནས་སྐུ་ཚབ་དོན་གཅོད། ཉི་ཧོང་སྐུ་ཚབ་དོན་གཅོད་ཀྱིས་ཨ་ནི་བཏང་ཤག་ཁོང་། ད་དེ་ག་རེ་བྱས་ནས་དབྱིན་ཇི་དེ་ག་རེ་བྱས་ནས་བཏང་མེད་སུ་ཞིག་ཧ་མ་གོ། དེ་རྒྱབ་ལོགས་གནས་ཚུལ་ཅིག་ཡོད་རྒྱུ་རེད་པ། ཤེས་འབྲེལ་བ་ཅི་ཡང་མེད་ཀྱང་བཏང་གི་མ་རེད་པ། ཁོང་ནི་རང་ཨ་ཆེ། ང་ཚོས་ཁོང་ལ་ཕྱིའི་ལུགས་སྲོལ་ལྟར་བྲང་ཁོག་འཁྱུད་དེ་ངོ་ཤེས་བཏང་བར་ཧོང་ཀོང་མི་འགའ་ཤས་ནས་ཡ་མཚན་ཆེ་མདོག་བྱས་སོང་། བྲང་ཁོག་འཁྱུད་པ་ཟེར་དུས་འཐམ་དུ་འཐམ་ཞེས་ཞུ་བར་འཐམ་རྒྱུ་བྱས་པ། དམིགས་བསལ་ཤིན་ཧྭ་གསར་ཁང་ནས་ཡིན་པ། ལིའུ་ཁམ་ཝིན་གྱི་བློ་ལ་བབ་པོ་བྱུང་མ་སོང་བས་མི་འདོད་པའི་རྣམ་འགྱུར་བསྟན། ད་ཁོ་ཚོའི་བྱེད་སྟངས་དེ་ལ་མི་འདོད་པའི་རྣམ་འགྱུར་དེ་འདྲ་བསྟན་སོང་བྱས་པ་རེད། འོ་ཡ། ད་དེ་ནས་བསམ་འཕེལ་ལགས་དང་ནན་སི་ཞེས་གཉིས་ངོ་ཤེས་ཆེ་མདོག་གིས་བཀའ་མོལ་གནང་བཞིན་པར། མི་དགའ་བ་བྱས་ནས་ལིའུ་ཡིས་གུས་ལ་ཡང་ནན་སི་ངོ་ཤེས་ཀྱི་ཡོད་དམ་ཞེས་དྲིས་བྱུང་བར་ངོ་ཤེས་ཀྱི་ཡོད་ཅེས་བརྗོད་པ་ཡིན། ད་ཁོ་གཉིས་བསམ་འཕེལ་ལགས་དང་དབྱིན་ཇི་དེ་གཉིས་པོས་ངོ་འདྲིས་མདོག་ཁ་པོ་ནང་བཀའ་མོལ་གནང་དུས། ཁོ་ཡང་ཏིག་བདེ་བོ་འདྲ་བོ་མ་བྱས། ཨ་ནི་ཁྱེད་གཉིས་ཡང་ངོ་ཤེས་ཀྱི་ཡོད་ལབ་དུས་ངོ་ཤེས་ཀྱི་ཡོད་ཞེས་ལབ་པ་ཡིན། སྐུ་ཚབ་ཚོས་སྐུ་ཕྱྭའི་དམིགས་བསལ་ལྗིད་ཁོག་ཆེན་པོ་ཡོད་པ་དེའི་ནང་གང་ཡོད་དམ་སྙམ་ཁྱད་མཚར་མཚར་བྱེད་སྐབས་ང་ཚོས་དེའི་ནང་ཆོས་ཀྱི་རིལ་བུ་ཡོད་པའི་དབང་གིས་རེད་ཅེས་ལབ་པར་རྒྱ་མིའི་སྣེ་ཤན་པས་དེའི་སྐོར་ད་བར་གོ་མ་མྱོང་ཞེས་ཧ་ལས་མདོག་བྱེད་ཀྱི་འདུག་ད་ཁྱེད་རང་ཚོ་ཅ་ལག་འདི་འདྲ་མང་པོ་ག་རེ་ཡོད་ཟེར་དུས་ཨ་ནི་ད་བྱིན་རླབས་རེད་ཟེར་ཞེས་ལབ་དུས་ཁོ་ཚོ་ཧང་སང་མདོག་རོགས་བྱེད་ཀྱི་འདུག་བྱས་པ་རེད། དེ་ནས་ཤིན་ཧྭ་གསར་ཁང་གི་རླངས་འཁོར་ནང་ཞུགས་ཏེ་ཨེ་ཤེ་ཡ་མགྲོན་ཁང་ལ་ཕྱིན། སྐབས་དེར་ནན་སི་ཡང་མཉམ་དུ་ཡོད། རྒྱ་གཞུང་གི་ལས་བྱེད་ཚོས་ང་ཚོར་རྒྱ་ནག་ལ་འགྲོ་རྒྱུའི་ཐོངས་མཆན་ཞུ་སྒོའི་སྐོར་དང་བཞུགས་སའི་སྐོར་འགྲེལ་བཤད་བྱས། ད་རྒྱ་ནག་ལ་འགྲོ་ཡས་ཀྱི་ཐོངས་མཆན་བི་ཟ་ཟེར་གི་རེད། དེ་དང་ད་བཞུགས་ས་དེ་ཚོ་སྐད་ཆ་བཤད་སོང་། ད་དེའི་ཉིན་དེ་ཁོ་ཚོ་ཨེ་ཤེ་ཡ་མགྲོན་ཁང་ཟེར་ལ་བྱས་པ་རེད། དུས་ཚོད་ཐུང་ངུ་ལས་མེད་པའི་རྐྱེན་གྱིས་སྐུ་ཚབ་ཚོ་བཞུགས་ས་གཅིག་ཏུ་བྱུང་མ་སོང་ཞེས་དང་། ད་ཁོ་ཚོ་ཁྱེད་རང་ཚོ་ང་ཚོ་མགྲོན་ཁང་རུ་གཅིག་མིན་པ་འདྲ་བཞུགས་ས་གཅིག་ལ་བྱུང་མ་སོང་། ད་དེ་ནི་བཞུགས་ས་གཅིག་ལ་མེད་དུས་ཁང་མིག་1606་དང་2003། 1906་དང་2003་བཅས་སོ་སོར་མི་2་རེ་བྱས་ཏེ་གོ་སྒྲིག་བྱས་བཞག་མགྲོན་ཁང་དེ་ལོགས་ཀ་ལོགས་ཀ་ལོགས་ཀ་མགྲོན་ཁང་ཟེར་ནས་ཁང་མིག་དེ་འདྲ་བཞག་སོང་བྱས་བྱས་དེ་རེད། ད་མི་ཁང་མིག་ནི་འུ་སུང་ཁོ་རང་གི་ཐོ་བསྐྱོན་འདུག་ག་འོ་དེ་འདྲས་བྱས་བྱས་ཨ་ནི་དགོང་དྲོ་ཆུ་ཚོད་7་པའི་ཐོག་དགོང་དྲོའི་ཞལ་ལག་ག་ཟེ། ཇི་མི་ཁི་ཅན་ཞེས་པར་ས། ཇི་མི་གི་ཐབ་ཚང་ཞེས་པར་ནན་སི་གིས་གདན་ཞུ་བྱས་པར་ལྟར་ཕྱིན། ད་དེ་དབྱིན་ཇི་དེ་གི་ཕར་གདན་ཞུ་བྱས་བྱས་ཕྱིན་པ་རེད། སྐབས་དེར་དབྱིན་ཇིའི་མི་སེར་ཡིན་པ་ཇོར་ཇི་ཕེ་ཏར་སན་ཟེར་བ་ཁམས་སྐད་ཤེས་མཁན་ཞིག་དང་ཕེབས་ཡོད། ད་དེ་རེད། ཇོར་ཇི་ཕེ་ཏར་སན་ཟེར་ན་སྔོན་མ་ཕ་གི་ཧ་ལམ་དེ་རེད། དེའི་ནང་ལ་ཡོད་པ་ག་ཟེར། བཀའ་བློན་སྦུག་ལ་གདན་འཁེལ་དེ་བྱས་རྗེས་དབྱིན་ཇི་ད་ལྟ་དེ་གི་རྒྱ་གར་གི་ཡང་ཁོ་རང་ལ་སྔོན་མ་དོགས་པ་བྱས། སྤྱིར་བཏང་ཁོ་རང་དེ་རེད། གང་ལྟར་སྐུ་ངོ་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལ་ངོ་ཤེས་ཀྱི་རེད། ཁོས་སྔོན་མ་དེ་བྱེད་མཁན་དེ་ཡིན་པ། ཤིན་ཧྭ་གསར་ཁང་གི་ཡང་འབྲེལ་བ་བྱས་རྗེས་སྐུ་ངོ་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལ་འཇར་པན་ལ་ཕེབས་པའི་དུས་ཚོད་ཅིག་ལ་ཡང་དེ་དུས་ཅིག་ང་ཚོ་བོད་རྒྱ་ཞི་མོལ་འབྲེལ་མོལ་གྱི་ཨང་དང་པོ་བཙུགས་པའི་སྐབས་ལ་མི་ངོ་མི་གཅིག་ཡོད་པ་ཁོ་ཡིན་པ་ཡོད་དེ། འོ་ཟེར་བ་ཁམས་སྐད་ཤེས་མཁན་ཞིག་དང་ཕེབས་འདུག་ཁོང་གིས་གསུངས་པར་ཐའེ་ཝན་དང་རྒྱ་ནག་གཉིས་ཞི་འགྲིག་མ་བྱུང་གོང་བོད་དོན་སྐོར་ཐག་གཅོད་ཡོད་པ་ཞིག་བཟོ་རྒྱུ་འདི་བོད་པར་དུས་སྐབས་ལེགས་ཤོས་དེ་རེད། དེ་ཡང་ཏེང་ཞའོ་ཕིང་མ་ཤི་གོང་ལ་ཐག་གཅོད་ཡོང་ཐབས་བྱ་རྒྱུ་གལ་ཆེན་འཛིན་དགོས་པ་མ་ཟད། ལྷོ་ཤར་ཨེ་ཤི་ཡའི་ཁུལ་གྱི་གསར་འགོད་པ་ཌི་རེག་ཌེ་ཝིས་ལགས་སྐུ་ཚབ་ཚོའི་ལྷན་དུ་གཏོང་དགོས་ཞེས་རྒྱ་མིར་ལབ་ན་དེར་ཆབ་སྲིད་ཀྱི་གནད་དོན་ཆེན་པོ་ཡོད་ཅེས་བཤད། བྱས་ཙང་ད་ཁོ་རང་གིས་ག་རེ་བྱས་པ་རེད་ཟེར་དུས། ད་གང་ལྟར་སློབ་གསོ་དེ་ག་རེ་བརྒྱབ་སོང་ཟེར་ན། ཨ་ནི་ད་གལ་ཆེ་ཤོས་དེ་ཨ་ནི་རྒྱ་ནག་གི་ནང་ལ་རྒྱ་ནག་གི་ཐའེ་ཝན་དེ་ཨ་ནི་དབང་བསྒྱུར་མ་བྱས་པའི་གོང་དང་ཏེང་ཞའོ་ཕིང་མ་ཤི་གོང་ལ་ཨ་ནི་བོད་ཀྱི་གནས་ཚུལ་དེ་ཐག་གཅོད་བྱས་ན་ཡག་པོ་ཡོད་རེད། ད་དེ་རེ་བ་དང་མ་སོང་ཆེ་ཤོས་ཡོད། དེ་ཁ་ལ་ཨེ་ཤི་ཡ་གི་ལྷོ་ཤར་ཨེ་ཤི་ཡ་གི་ཨ་ནི་གསར་འགོད་པ་ཌི་རེག་ཌེ་ཝིས་ཟེར་ཞིག་འདུག་བྱས་ཙང་ཁོ་རང་ཨ་ནི་སྐུ་ཚབ་ཀྱི་ལྷན་དུ་གཏང་དགོས་ཟེར་ལབ་ན་ཨ་ནི་དེ་ཆབ་སྲིད་ཀྱི་གནད་འགག་ཆེན་པོ་ཡོད་རེད་ཟེར་བཤད་སོང་། སྐུ་ངོ་ཀུན་གླིང་ནས་དེའི་རིགས་ད་རེས་རྩ་བ་ནས་མ་བྱེད། ཕྱིས་སུ་དགོས་གལ་བྱུང་ཚེ་ལབ་ཆོག་ཅེས་ཐབས་མཁས་པོའི་སྒོ་ནས་ལན་འདེབས་ཅིག་གནང་སོང་། ད་ཨ་ལ་དབྱིན་ཇི་སྐད་བཏང་ཡས་དེ་ཚོ་ད་ལྟ་བཞག་འདི་དེ་སྐོར་དེ་རྗེས་ལ་ལབ་གི་ཡིན་ཟེར་གྱི་ཐབས་མཁས་པོ་བྱས་ནས་བཞག་སོ་བྱས་པ་རེད། ཡང་ཁོང་ནས་བརྗོད་དོན། ཨ་རི་བ་ཊོམ་གྷི་རན་ཕིལ་གྱིས་ཨ་རིའི་གསང་བའི་ལས་ཁུངས་ནས་ཕྱི་ལོ་1950་ནས་55་བར་བོད་ནང་ལས་འགུལ་ཇི་བྱས་ཉམས་ཞིབ་བྱེད་ཀྱི་ཡོད་པ་དང་། ཁྲིམས་ཐོག་ནས་གསར་འགོད་པའི་རང་དབང་བེད་སྤྱད་པ་བརྒྱུད་དེའི་སྐོར་གནས་ཚུལ་ཆ་ཚང་ཨ་རིའི་གཞུང་ནས་ཐོབ་ཡོད་ཀྱང་། མིའི་མིང་ནག་བསུབ་བཏང་ཡོད་སྟབས་དེར་ཁོ་རང་ནས་རོགས་རམ་གང་ཐུབ་ཞུས་པ་ཡིན་ངོ་སྤྲོད་གནང་སོང་། ད་ཇོར་ཇི་ཕེ་ཏར་སན་ཡང་ག་རེ་བཤད་པ་རེད་ཟེར་ན། ཨ་ནི་ད་ལྟ་ཨ་རི་བའི་ད་ལྟ་ཊོམ་གྷི་རན་ཕིལ་ཟེར་ཞིག་ཡོད་རེད། ཁོ་རང་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་རིའི་གསང་བའི་ལས་ཁུངས་ཀྱིས་ད་1950་ནས་55་བར་བོད་ནང་ནས་ལས་ཀ་ག་རེ་བྱས་ཀྱི་སྐོར་ལ་ཉམས་ཞིབ་བྱེད་ཀྱི་ཡོད་རེད། ཉམས་ཞིབ་བྱེད་ཀྱི་ཡོད་རེད། ཨ་ནི་འདི་ཉམས་ཞིབ་བྱེད་པའི་བརྒྱུད་རིམ་ནང་ལ་ད་ཡིག་ཆ་མང་པོ་ཅིག་དགོས་རེད། ཡིག་ཆ་མང་པོ་ཅིག་ཨ་རིའི་གསང་བའི་ལས་ཁུངས་ཀྱིས་ག་རེ་བྱས་ཡོད་རེད་ཟེར་ན། ཉར་བསྡད་ཡོད་དུས་ཁོ་ལ་ཡང་Freedom of Press ཟེར་ཏེ་གསར་འགོད་རང་དབང་གི་ཐོབ་ཐང་ཞིག་འདུག་སྤྱིར་བཏང་གི་དེ་འདྲ་ག་ཟེར་Right to Information ཟེར་ཞིག་འདུག་བ། ད་དེ་ཡང་འདྲ་བོ་འདྲ་བོ་ཡིན་གྱི་རེད། དེ་འདྲའི་ཁོ་རང་གི་ཐོབ་ཐང་འདི་སྤྱད་བྱས་དེ་གི་ཞིབ་འཇུག་མང་པོ་བྱས་ཡོད་རེད་ལབ་སོང་ཟེར། ཡིན་པ་ཡིན་ན་ཁོ་ཚོ་གི་མིང་མི་དེ་ཚོ་གི་མིང་དེ་ཚོ་བསུབས་ཡོད་རེད། དེ་ཡིན་དུས་དེའི་ཐོག་ལ་ཁོ་རང་གི་རོགས་པ་ག་ལ་ག་ཙམ་བྱས་པ་ཡིན་ཟེར་ལབ་སོང་བྱས་པ་རེད་ད། ད་ཚེས་17་ཉིན་ཧོང་ཀོང་དུ་དབྱིན་ཇིའི་རྒྱལ་མོའི་འཁྲུངས་སྐར་དང་སྟབས་འཁེལ་ཏེ་གཞུང་འབྲེལ་གུང་གསེང་ལ་སོང་། ཉོ་ཆ་རྒྱག་རྒྱུར་དཀའ་ཚེགས་ཆེ་ཙམ་བྱུང་ས། སྔ་དྲོ་ནན་སི་ཡི་ཁང་པར་བསྐྱོད། དེ་ནས་ཁོང་དང་མཉམ་དུ་དངུལ་ཆད་རྒྱག་ཆེད་ཧིལ་ཊོན་ཟ་ཁང་ལ་ཕྱིན། ད་བྱས་ཙང་ནེལ་སི་ཟེར་ཏེ་ནན་སི་ཟེར་ཏེ་སུ་རེད་ཟེར་ཏེ་དེའི་ནང་ལ་ངེས་ས་མི་འདུག་དེ་ཧོང་ཀོང་གི་སྐུ་ཚབ་དང་འབྲེལ་བ་ཅིག་ཡོད་དེ་བ་གཅིག་བྱས། ཡང་བོད་པའི་སྐུ་ཚབ་ལ་ནན་སི་བྱས། ཨ་ནི་ཁོང་གི་ཁ་ལག་ལ་གདན་འདྲེན་འདྲ་བོ་ཞུས། འོ་དེ་འདྲས་བྱས་བྱས་ནན་སི་གི་ཁང་པར་ཕྱིན་པ་ཡིན་ཟེར། ནན་སི་ཟེར་དེ་ཡང་སྙིང་སུ་ཡིན། ནན་སི་ས་ཟེར་དེ་ཧ་མ་གོ། དེ་ནས་ཁོང་དང་མཉམ་དུ་དངུལ་ཆད་རྒྱག་ཆེད་ཧིལ་ཊོན་ཟ་ཁང་ལ་ཕྱིན་ཟེར། མགྲོན་ཁང་རེད་བ། ཧིལ་ཊོན་ཟེར། འོ་ཕྱིན། ཁ་ལག་བཅས་གཞུང་དང་སྒེར་གྱི་ཉོ་ཆ་ཙག་ཙིག་བརྒྱབ་པ་དང་ཆུ་ཚོད་4་དང་ཕྱེད་ཀའི་ཐོག་མའི་ཀལ་ཞེས་པའི་ཚོང་པ་ཆེན་པོ་ཞིག་ནས་གསོལ་ཇ་གདན་ཞུ་བྱས་པ་དང་བསྐྱོད། འོ་ད་དེ་དེ་ཉོ་ཆ་དེ་རྒྱབ་པེ་ཤ་དེ་བྱས། ཨ་ནི་དགོང་མོ་མའི་ཀལ་ཟེར་ཞིག་འདུག་བྱས་པ་རེད། ད་མའི་ཀལ་ཟེར་དེ་སུ་ཡིན་ཧ་མ་གོ། ད་ཡང་གནད་འགག་ཅིག་ཡོང་གི་རེད་བ། ཨ་ནི་ཁོས་ཚོང་པ་ཆེན་པོ་དེ་ཁ་ལག་གདན་འདྲེན་ཞུས་པ་ནང་ཕྱིན་པ་ཡིན། སྐབས་དེར་ཡེ་ཤུའི་ཚོགས་པ་གཅིག་གིས་བོད་ལ་བདུན་གསུམ་རིང་ལྟ་སྐོར་བྱས་ཏེ་ཕྱིར་འཁོར་བའི་ཁོངས་ཡོད་པས་ས། ཁོངས་ཡོད་པའི་བུད་མེད་ཅིག་དང་ང་ཚོ་ཐུག་འཕྲད་བྱུང་། ཁོང་ནས་བོད་ནང་པར་མང་པོ་བརྒྱབ་འདུག་པ་དང་། ཁོང་གིས་བརྗོད་རྒྱུར། རྒྱ་མིར་བོད་ནང་སྡོད་རྒྱུའི་ཐོབ་ཐང་མེད་པ་དང་། བོད་པ་སྡོད་ས་དང་རྒྱ་མིའི་སྡོད་སའི་ཁང་པ་གཉིས་བར་ཁྱད་པར་ཆེན་པོ་ཡོད་པ། ལས་ཀ་བྱེད་མཁན་ཡང་བོད་མི་རེད་འདུག་རྒྱ་མིའི་དཔོན་རིགས་རྣམས་བཀོད་པ་བཏང་ནས་བསྡད་ཀྱི་འདུག་ཅེས་བཤད། ད་ཡེ་ཤུ་གི་ལས་ཀ་བྱེད་མཁན་དེ་འདྲས་ཨ་ནི་བོད་ལ་ཕྱིན། ཨ་ནི་དེ་འདྲས་ཀྱི་མི་ཅིག་གིས་དེ་འདྲས་བོད་ལ་འགྲོ་མཁན་གྱི་ཁོངས་ནས་ཀྱི་མི་ཅིག་གིས་པར་ཡང་མང་པོ་བརྒྱབ་བཞག་བྱས་ཙང་དེའི་ནང་ལ་རྒྱ་མི་གིས་ད་བྱེད་ལུགས་བྱེད་སྟངས་དེ་ཚོ་བཀོད་བཞག་འོ་དེ་རེད། དེ་ནས་ཕྱི་ཉིན་ཞོགས་པ་ཆུ་ཚོད་10་པར་ས་ཚོགས་གཙོ་སྐུ་ངོ་ཀུན་བདེ་གླིང་གི་བཀའ་ཁང་ཞིང་ཤིན་ཧྭ་གསར་ཁང་གི་དབུ་འཛིན་སྐུ་ཞབས་ཝུ་ཏི་ཅའོ་དང་ས་མཇལ་འཕྲད་ཆེད་ཨ་ལགས་འཇིགས་མེད་རིན་པོ་ཆེ་ང་གཉིས་ཕྱིན། ད་ཨ་ལགས་འཇིགས་མེད་རིན་པོ་ཆེ་དང་ཁོ་གཉིས་ཨ་ནི་ག་པར་ཕྱིན་པ་རེད་ཟེར་ན། སྐུ་ངོ་ཀུན་བདེ་གླིང་གི་བཀའ་དང་བཀའ་ཟེར་ན་ད་ཁོ་གཉིས་ལ་འགྲོ་དགོས་རེད་ཟེར། རྒྱ་མི་གི་དབུ་འཛིན་དེ་ཐུག་ག་ཤིན་ཧྭ་གསར་ཁང་གི། ཁོང་ལ་ང་ཚོར་གནམ་ཐང་ལ་བཀའ་གཙིགས་མ་བྱུང་བ་དང་སྣེ་ལེན་གང་གཟབ་གནང་བར་ཐུགས་རྗེ་ཆེ་ཞུས། ཚོགས་གཙོ་སྐུ་ངོ་ཀུན་བདེ་གླིང་དགུང་ལོ་བགྲེས་པོ་སོང་ཙང་ད་རེས་ཕེབས་ཐུབ་མ་སོང་ཞེས་ཞུས། ད་སྐུ་ངོ་ཀུན་བདེ་གླིང་ཁོ་རང་མེད་པ་བྱས་ཁོ་གཉིས་བཏང་རྗེས་ཤིན་ཧྭ་གསར་ཁང་འདི་རྒྱ་མི་གི་དེ་རེད་བ། ཨ་ནི་ཁྱོད་རང་ཚོ་ད་ལན་སྣེ་ལེན་ཡག་པོ་བྱས་དཀའ་ངལ་འཕྲད་མ་སོང་ཐུགས་རྗེ་ཆེ་ཟེར་ལབ་པ་རེད་བྱས་པ་རེད་ད། ཁོང་གིས་བྲིས་རྒྱུར་ས། རྒྱ་གར་ནུབ་ཕྱོགས་ནང་བོད་མི་མང་ཉུང་དང་ལས་ཀ་བྱེད་ཆེད། བོད་པ་དང་རྒྱ་གར་ཡུལ་མི་གཉིས་འབྲེལ་བ་ཇི་ལྟར་ཡོད་སྐོར་དང་། པན་ཇབ་མངའ་སྡེའི་ནང་རྙོག་ཟིང་ཡོད་ཀྱང་དེས་བོད་པར་བཀའ་གཙིགས་འཕྲད་ཀྱི་མེད་པ་དེ་ཡག་པོ་རེད་ས། དབྱིན་ཡུལ་དུ་ཡོད་པའི་བོད་མི་ཚོ་དང་འབྲེལ་བ་ཤུགས་ཆེ་ཡོད་མེད་དང་ས། བོད་ལ་གཉེན་འབྲེལ་འགྲོ་གི་ཡོད་པ་ཤེས་རྟོགས་ཡོད་མིན་སོགས་དྲིས་པར་ལན་འདེབས་བྱས་རྗེས་ས། འཇིགས་མེད་རིན་པོ་ཆེ་སྐུ་སྒེར་སྐོར་སྐད་ཆ་ཁག་ཅིག་ཀྱང་དྲིས་སོང་། ད་རྒྱ་མི་དེ་གིས་ག་རེ་དྲིས་པ་ཟེར་ན། ཨ་ནི་རྒྱ་གར་ནུབ་ཕྱོགས་ལ་ཨ་ནི་བོད་མི་ལ་ག་འདྲ་རེད། ད་ལྷོ་དང་ནུབ་ཟེར་ཡག་རེད་བ། བོད་མི་མང་ཉུང་ག་ཚོད་ཡོད་རེད། ཨ་ནི་པན་ཇབ་ཁུལ་ལ་ད་དེ་དུས་དེ་ཡིན་གྱི་རེད། ཨིན་དིར་གྷན་དྷི་གྲོངས་དུས་ཚོད་དེ་དེ་ཡིན་ན་ཁ་སང་དེ་ཡིན་ན། འོ་ག་འདྲ་པན་ཇབ་ཁུལ་ལ་རྙོག་ཟིང་ཆེན་པོ་ཡོད་རེད། དེའི་སྒང་ལ་ཨ་ནི་བོད་པ་ལ་དཀའ་ངལ་འཕྲད་ཀྱི་ཡོད་མེད། ཨ་ནི་དབྱིན་ཡུལ་ལ་བོད་པ་ལ་ཨ་ནི་འབྲེལ་བ་ཤུགས་ཆེ་ལ་ག་ཚོད་ཡོད་མེད། ཨ་ནི་བོད་པ་ཚོ་རྒྱ་ནག་ལ་འགྲོ་གི་ཡོད་མེད་ཤེས་ཀྱི་ཡོད་མེད། དེ་འདྲའི་སྐོར་མང་པོ་དྲིས་སོང་། དེ་འདྲ་ཡིན་དུས་དེ་ཚོ་ལན་བརྒྱབ་པའི་རྗེས་ལ་ཨ་ནི་ཨ་ལགས་འཇིགས་མེད་ལགས་ལ་སྐད་ཆ་ག་ལ་གང་འཚམ་ཅིག་དྲིས་སོང་། ད་སྒེར་གྱི་སྐད་ཆ་རེད་བ། འོ་འདུག་བྱས་རྗེས་འོ་ལགས་སོ། ད་དེ་རིང་དེ་ཙམ་བཞག་ཡས་ཡིན་འདུག་ཞུ་ཡས། ད་དེ་རིང་འདི་རེད། ད་ཁོ་ཚོ་ལ་དཀའ་ངལ་འཕྲད་ཡས་དེ་ཧོང་ཀོང་བཅས་ལག་འཁྱེར་དང་འབྲེལ་བའི་གནས་ཚུལ་རེད། ད་དེའི་ནང་ནས་མགོ་ལོག་རྩེ་སྒྲོག་མང་པོ་བྱས་ཤག་ད་ལག་འཁྱེར་གྱི་གནད་དོན་དེའི་སྐོར་ལ། མདོར་ན། འཐུས་ཤོར་དང་མ་སོང་ན་ཏིག་ཅིག་ད་དུང་ཕ་གིའི་སྐུ་ཚབ་ཚོགས་པ་གྱོང་པོ་མེད་ན་མགོ་ལོག་རྩེ། ལྷག་པར་དུ་སྐུ་ཚབ་ཚོགས་པ་སྐུ་ངོ་ཀུན་བདེ་གླིང་གྱོང་པོ་མེད་ན་མགོ་ལོག་ལུང་པ་སྒང་རྩེ་ཚར་འདུག་བ། ག་རེ་ཟེར་ན་ད་ལག་འཁྱེར་དེ་ལ་ཡ་དང་པོ་གཞུང་གི་དམར་ཐིག་ང་ཚོ་ཡིན་ན་དེ་རེཌ་ལའིན་ཟེར་ར་དེ་ནི་ཕར་འགྲོ་ཆོག་གི་མ་རེད་ཟེར་གི་དཀའ་ངལ་ཡང་མེད་བསྡད་པ་གཅིག་བྱས། དང་པོ། གཉིས་པ་དེ་ཨ་ནི་གཞུང་ངོས་ནས་བཀའ་ཤག་གི་ངོས་ནས་ལམ་སྟོན་ལག་འཁྱེར་དང་འབྲེལ་བའི་ལམ་སྟོན་ཅི་ཡང་མེད་པ་ཅིག་ཉོག་ཉོག་ཡིན་ན་ཤོག་བུ་ཅིག་སྤྲད་འགྲོ་གི་རེད་ཟེར་ཅིག་མ་གཏོགས་འདིའི་དགག་དགོས་ཅིག་མེད་དུས། ད་འདི་གི་ག་རེ་བསྡད་པ་རེད་ཟེར་ན། ཨ་ནི་ད་སྐུ་ཚབ་ཚོགས་པ་ལ་ཕ་གི་ལག་འཁྱེར་ཅིག་སྤྲད་བཞག་དུས་ལག་འཁྱེར་ནང་ལ་ཨ་ནི་ད་ག་རེ་བྱས་པ་རེད་ཟེར་ན་ལམ་སྟོན་མེད་དུས་ནག་ཁུང་རེད་བ། དེ་འདྲ་ཡིན་དུས་ད་སྐུ་ཚབ་ཚོགས་པའི་ནང་ལ་ཚོགས་མི་ཡང་ཁག་ཟེར་ཡོད་མ་རེད། ད་ག་རེ་རེད་ཟེར་དུས། དེ་ང་ཚོ་ལ་བཀའ་ཤག་གི་ལམ་སྟོན་ཡོད་མ་རེད། ད་དེ་ཡིན་དུས་ད་ག་རང་ཡིན་གྱི་རེད། ད་འོ་ཙམ་མེད་འགྲོ་ཟེར་ཡས་ཀྱི་མཚམས་ནས་སླེབས་དུས། ད་མདོར་ན་སྐུ་ངོ་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་གྱིས་མཁྲེགས་པོ་གནང་རྗེས་ཨ་ནི་ག་རེ་བྱས་པ་རེད་ཟེར་ན། ཁྱོད་འགྲོ་གི་མེད། ད་དེ་མི་ཚེ་ལས་གཏམ་ཚེ་རིང་ང་ཆགས་ཀྱི་རེད། དེ་ཙམ་དེ་འདྲ་ཡིན་ཙང་ང་འགྲོ་རྩིས་ཀྱི་མེད་བྱས་རྗེས་གནས་བབ་དེ་གསུང་གི་སྒང་ནས་ཨ་ནི་མཐའ་མ་དེ་ཤོག་བུ་དེ་གཞན་པ་དེ་སྤྲད་པ་རེད། ད་དེའི་ནང་ལ་མི་སེར་དེ་དེ་མི་འདུག་ལབ་དགོས་འདུག་བ། དེ་རེད། ད་དེ་རྗེས་ལ་ཨ་ནི་ད་ལྡི་ལི་ནས་མར་ཐོན་རྗེས་འདུག་བྱས་རྗེས་བྱས་པ་རེད། ད་དེའི་ནང་ལ་གནད་འགག་དེ་ག་རེ་རེད། དབྱིན་ཇི་གི་སྐྱེ་དམན་ཞིག་ཐུག་འདུག་བ། ནན་སི་ས་ན་ཞིག་ད་དེའི་སྐོར་ལ་དགའ་པོ་ཅིག་མི་འདུག་ད་དེ་ཡང་ག་འདྲ་འབྲེལ་བ་ཅིག་ངེས་ཅན་ཡོད་བསྡད་པ་ཅིག་བྱས། འདིའི་ནང་ལ་དབྱིན་ཇི་མའི་ཀལ་ཟེར་ཞིག་འདུག་བ། དེ་ཡང་མི་དེ་ག་རེ་ཡིན་འབྲེལ་བ་ཅི་ཡང་མེད་པ་ཁ་ལག་བཏང་གི་ཟེར་གི་མ་རེད་བ། དེ་འདྲ་ཞིག་འདུག་བ། ཇོར་ཇི་ཕེ་ཏྲི་སན་དེ་ད་ག་ད་བོད་པ་དང་འབྲེལ་བ་ངོས་འཛིན་ཡོད་པ་ཁོ་བོད་སྐད་ཤེས་མཁན་ཞིག་རེད་འདུག་བ། དེ་རེད། འོ་ད་དེ་ཡིན་དུས་འདི་ཚོ་གསར་པ་རེད་བ་དང་གནས་ཚུལ་དེ་ཙམ་མི་འདུག་གཞན་པའི་གནས་ཚུལ་དེ་ཚོ་ག་རེ་ཟེར་དགོས་རེད་བས། འཁྲུག་པོ་ཡོད་པ། ཞིབ་ཕྲ་ཡོད་པ། མགྲོན་ཁང་གི་ཨང་གྲངས་ནས་བཅས་པ་ཆ་ཚང་བྲིས་ཡོད་པ། འོ་ད་དེ་འདྲ་ཞིག་རེད་ཤག་ལགས་སོ། ད་དེ་རིང་དེ་ཙམ་ཡིན། ཐུགས་རྗེ་ཆེ།